ཚོགས་པའི་ནང་ནས་དེ། ཨ་ནི་སྐད་འཕྲིན་ཚོགས་པའི་ཚོགས་མི་ཚང་མ་ལ་འཚམས་འདྲི་དང་བཅས་ནས་དང་པོ་2019ལོའི་ཕྱི་ཟླ་12པའི་ཚེས་པ་10ཡི་ཉིན་མོ་དེ་རེད། ད་ལྟ་ང་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་གྱི་ནས་འཕྲོས་བྱས། ཇོ་བོ་རྗེའི་གདན་ས་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་བྱུང་རབས་ལོ་རྒྱུས་ཟེར་ན་མི་འདུག་ཡང་ན་གནས་བཤད་ངོ་སྤྲོད་ཞུ་དང་ཞུ་བཞིན་པའི་ཁྲོད་ནས་དང་པོ་ས་བཅད་ཨ་ནི་བཞི་པ་བར་དུ་ངོ་སྤྲོད་ཞུས་ཟིན་པ་རེད། ད་དང་པོ་ས་བཅད་ལྔ་པ་དེ་མར་ངོ་སྤྲོད་ཞུ་གི་ཡིན། ས་བཅད་ལྔ་པ་དེའི་གོང་ལ་ཡིག་ཐོག་ཕུལ་བ་ནང་བཞིན་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་ཨ་ནི་བཀོད་པའི་ཁྱད་པར་ད་དབྱིབས་དང་བཀོད་པ་ག་འདྲ་ཡོད་མེད། འོ་ད་དེའི་སྐོར་དེ་དང་པོ་དེ་ཚེ་དང་པོ་དེ་ནང་ལ་ངོ་སྤྲོད་ཞུ་གི་ཡིན། ད་དེ་ཡང་ད་ལྟ་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ཡང་ན་ང་ཚོ་བོད་སྐད་ལ་རྣམ་གནོན་ངང་ཚུལ་གྱི་གཙུག་ལག་ཁང་ཟེར་དེ་ཨ་ནི་དབྱིབས་དང་བཀོད་པ་ག་འདྲ་ཞིག་ཡོད་རེད་ཟེར་ལབ་པ་ཡིན་ན། དེའི་སྐོར་ལ་ཡང་ང་ཚོ་བོད་པའི་མཁས་པ་ཨ་ནི་དབྱངས་ཅན་དགའ་བློའི་ད་ལྟ་ལམ་རིམ་བརྡ་སྤྲོད་ནང་ལ་གསལ་བ་དེ་གཅིག་ཞུ་གི་ཡིན། ད་དབྱངས་ཅན་དགའ་བའི་བློ་གྲོས་མཆོག་དེ་1740ལོ་ལ་སྐུ་འཁྲུངས་ནས་1827ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་ལམ་རིམ་བརྡ་སྤྲོད་དེའི་ཁོངས་ཀྱི་དབྱངས་ཅན་དགའ་བློའི་གསུང་འབུམ་པོད་དང་པོ། ཀན་སུའུ་མི་རིགས་དཔེ་སྐྲུན་ཁང་ནས་2011ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་55འི་ནང་ལོགས་ལ་ཨ་ནི་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་ཨ་ནི་རྒྱ་ཁྱོན་དང་ཨ་ནི་བཀོད་པ་ག་འདྲ་ཅིག་ཡོད་རེད་ཟེར་ལབ་པ་ཡིན་ན་གསུངས་བཞག་ད་བཀོད་པ་ཟེར་ཡ་དེ་སྤྱི་ཡོངས་ང་ཚོ་བོད་ལ་ཡ་ད་ལྷ་ལྡན་ལ་ཡ་གཙུག་ལག་ཁང་གཉིས། ད་གཙུག་ལག་ཁང་གཙོ་བོ་ར་ས་འཕྲུལ་སྣང་གི་གཙུག་ལག་ཁང་དང་རྒྱ་སྟག་ར་མོ་ཆེའི་གཙུག་ལག་ཁང་གཉིས་ཡོད་པའི་ནང་ལོགས་ནས་ར་ས་འཕྲུལ་སྣང་གི་གཙུག་ལག་ཁང་འདི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་བཞེངས་པའི་གཙུག་ལག་ཁང་ཅིག་རེད། འོ་ད་དེའི་ར་ས་འཕྲུལ་སྣང་གཙུག་ལག་ཁང་གི་བཀོད་པ་དེ་ཡང་ང་ཚོ་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ལ་ཡང་ཨ་ནི་དཔེ་བཙལ་བ་ནས་བཞེངས་པའི་སྐོར་དེ་ཚོ་བོད་ཀྱི་མཁས་པ་མང་པོས་གསུངས་ཡོད་རེད། འོ་དེ་འདྲ་ཡིན་དུས་ད་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ཆ་ཚང་ད་ལྟ་ཡོད་མ་རེད། ད་རྗེས་ཤུལ་འདྲ་པོ་ཅིག་གྱང་རོ་འདྲ་པོ་ཅིག་མ་གཏོགས་ལྷག་མེད་པ་ཡིན་ཙང་། ད་ང་ཚོ་ད་ལྟ་མཇལ་རྒྱུ་ཡོད་པ། བོད་གངས་ཅན་གྱི་ལྗོངས་ཀྱི་རྒྱལ་ས་ལྷ་སའི་ར་ས་འཕྲུལ་སྣང་གི་གཙུག་ལག་ཁང་མཇལ་རྒྱུ་ཡོད་པ་ཡིན་ཙང་། འོ་ད་དེ་ལྟ་བུ་ཅིག་ང་ཚོ་རྣམ་པ་ཆགས་ཡ་ཅིག་དེ་ཡོད་རེད། དེ་ནང་བཞིན་གྱི་ད་ལྟ་རྒྱ་ཁྱོན་དང་བཀོད་པ་ག་རེ་ཡོད་རེད། དེའི་སྐོར་ལ་ཡ་ད་ལྟ་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་འདི་ད་ལྟ་རྒྱ་གར་གྱི་ཡུལ་དབུས་མ་ག་དྷའི་བྱང་གི་ངོས་ལ་ཡ། ཨ་ནི་ཆུ་མོ་གངྒཱའི་འགྲམ་ལ་ཁ་སང་ངོ་སྤྲོད་ཞུས་པ་ནང་བཞིན་རེད། ཨ་ནི་རི་ཆུང་ཆུང་སྟེང་ལ་ཡ་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་འདི་ཆགས་བསྡད་ཡོད་རེད། སྤྱི་ཡོངས་ཆགས་ས་དེ་རིའི་སྒང་ཆགས་ཡོད་པ་བྱས། འདི་ཡི་སྤྱི་ཡོངས་ང་ཚོ་རྒྱ་གར་འཕགས་པའི་ཡུལ་གྱི་ཡུལ་དབུས་ཡང་རྡོ་རྗེ་གདན་གྱི་མཆོད་རྟེན་ཆེན་མོ་བྱང་ཆུབ་ཆེན་པོའི་ཨ་ནི་མཆོད་རྟེན་གྱི་སྐུ་ཚད་དང་མཉམ་པའི་ཨ་ནི་ཐུབ་པའི་ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་བཞུགས་པའི་ལྷ་ཁང་རེད། དེའི་མཐའ་སྐོར་ལ་ཡ། གཙོ་བོ་དེ་ང་ཚོ་ད་ལྟ་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་དེ་གསང་སྔགས་ཀྱི་གཙུག་ལག་ཁང་འདྲ་པོ་ཅིག་གཙོ་བོ་ཆགས་བསྡད་ཡོད་པ་ཡིན་ཙང་། ཨོ་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་མཐའ་སྐོར་ལ་ཡང་གསང་སྔགས་ཨ་ནི་ནང་གི་ལྷ་ཁང་ཆུང་ཆུང་དེ་འདྲའི་53། ཨ་ནི་ལྷ་ཁང་དཀྱུས་མ་54བྱས་མདོར་བསྡུས་པ་ཡིན་ན་ལྷ་ཁང་ཨ་ནི་108ཡོད་པ། ཨ་ནི་ལྷ་ཁང་དེ་ཚོའི་ཕྱི་ལ་ཡང་ཨ་ནི་ལྕགས་རི་བསྐོར་བ་ཅིག་ཡིན་པ། འོ་དེའི་གསུངས་ཡོད་རེད། ད་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ལ་བཞུགས་མཁན་གྱི་པཎྜི་ཏ་དེ་ཚོའི་ང་ཚོ་བསྟན་པའི་བྱ་བ་ཧ་ཅང་གི་རྒྱ་ཆེན་པོ་མཛད་མཁན། ལྷག་པར་དུ་གསང་སྔགས་ཀྱི་སློབ་དཔོན་ཨ་ནི་མཁས་པ་མང་པོས་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ལ་ཡང་བཞུགས་བྱས་ཨ་ནི་སངས་རྒྱས་ཀྱི་བསྟན་པ་བསྐྱངས་ཡ། ཡང་སྒོས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་གདན་དྲངས་པའི་སྐབས་ལ་ཇོ་བོ་རྗེ་ཨ་ནི་བོད་དུ་གདན་དྲངས་ས་དེ་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ནས་བོད་ལ་ཕར་གདན་དྲངས་པ་ཅིག་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་དགེ་འདུན་གྱི་འཚོ་བ་དེ་ཚོ་ཡང་ཧ་ཅང་གི་བཟང་པོ་ཡིན་པ། འོ་དེ་འདྲས་ཀྱི་དེ་ནས་ད་ག་འདྲ་གནས་གཞི་ཧ་ཅང་རྒྱ་ཆེན་པོ་ཡིན་པའི་གཙུག་ལག་ཁང་ཞིག་ཡིན་པ་ལ་སོགས་པ་དེ་ཚོ་ལམ་རིམ་བརྡ་སྤྲོད་ནང་ལ་གསལ་བ་དེ་རེད། གཞན་ཡང་ཉེ་རབས་ཀྱི་མཁས་པ་མཁས་དབང་དགེ་འདུན་ཆོས་འཕེལ་ལགས་ཀྱིས་མཛད་པའི་གཏམ་རྒྱུད་གསེར་གྱི་ཐང་མ་ཞེས་བྱ་བ་ཡིན་ན། དགེ་འདུན་ཆོས་འཕེལ་ལགས་1903ལོ་ལ་སྐུ་འཁྲུངས་ནས་1951ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་གཏམ་རྒྱུད་གསེར་གྱི་ཐང་མ་ཟེར་ཡ་དེ་ད་ལྟ་གསེར་ཁྲི་མི་རིགས་དཔེ་སྐྲུན་ཁང་ནས་2009ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་17གྱི་ནང་ལོགས་ནས་ཨ་ནི་བི་ཀ་མ་ལ་ཤཱི་ལ་འདི་ད་ལྟ། ད་ཡོངས་སུ་གཅིག་ནས་ཨ་ནི་ཤུལ་ཡས་ཨ་ནི་ག་འདྲ་ཡོད་མེད་ཀྱི་ད་ང་ཚོ་མ་ཤེས་པའི་གནས་སྟངས་དེ་འདྲ་ཅིག་ཆགས་བཞག་ཡིན་པ་ཡིན་ནའི་ཨ་ནི་གཙུག་ལག་ཁང་དེ་དཔེ་ད་ཚོ་ཡི་གེ་ང་ཚོ་ལ་ཡང་ཨ་ནི་གསལ་ལ་མ་གསལ། ཡི་གེ་ལ་ཡང་ད་གསལ་ལ་མ་གསལ་ལ་སོགས་པ་དེ་འདྲ་ཁྲ་ལམ་མེ་ལ་སོགས་པ་དེ་འདྲ་བྱེད་རྒྱུ་ཡོད་རེད། ཨ་ནི་འདིའི་དགེ་སློང་ད་ལྟ་ཤི་ལ་ཨ་ཀ་ར་ཟེར་ཡ་དེ་ང་ཚོ་སྟེང་པ་ལོ་ཙཱ་བ་ཚུལ་ཁྲིམས་འབྱུང་གནས་ཟེར་ཡ་དེ་མིན་འགྲོ་གསུངས་བཞག་ཨ་ནི་ཁོང་ད་ལྟ་ཇོ་བོ་རྩ་མི་སངས་རྒྱས་གྲགས་པའི་སློབ་མ་ཡིན་ས། རྩ་མི་སངས་རྒྱས་གྲགས་པ་ཟེར་ཡ་དེ་ང་ཚོ་བོད་པའི་མཁས་པ་དཔལ་ནཱ་ལེནྡྲ་དང་རྡོ་རྗེ་གདན་གྱི་ད་གཙུག་ལག་ཁང་གི་མཁན་པོ་གནང་མྱོང་མཁན་གྱི་ད་བོད་པའི་མཁས་པ་རྒྱ་གར་འཕགས་པའི་ཡུལ་ལ་ཕེབས་ནས་སྐད་གྲགས་ཆེ་ཤོས་ཤིག་དེ་རེད། ཁོང་རྒྱ་གར་ལ་ཨ་ནི་སྔ་ཕྱི་བསྡོམས་བྱས་ལོ་15་བཞུགས་པ་རེད་ཟེར། འདུལ་བའི་སྐོར་དང་དེ་ནང་བཞིན་གྱི་ཉི་ཁྲི་ལ་སོགས་པ་དེ་འདྲས་ཨ་ནི་ལེགས་སྦྱར་སྐད་ནས་ཚུར་བོད་སྐད་ལ་བསྒྱུར་རེད། དེ་ནས་བསྒྱུར་བཅོས་མང་པོ་མཛད་པ། ཨ་ནི་རྒྱ་དཔེ་མང་པོ་རྒྱ་གར་འཕགས་པའི་ཡུལ་ནས་བོད་གངས་ཅན་གྱི་ལྗོངས་ལ་གདན་དྲངས་པ་རེད་ཟེར་བཤད་ཡོད་རེད། དེ་འདྲ་ཡིན་དུས་ཕྱག་དཔེ་ཨ་ནི་ང་ཚོ་བོད་སྒྲིག་བྱས་པ་དེ་ཚོའི་ནང་ལ་ཨ་ནི་ཁོང་གི་ཕྱག་དཔེ་མིན་འགྲོ། ཨ་ནི་འདི་ད་ལྟ་སྔགས་བློ་ལྡན་ཤེས་རབ་ཀྱི་སྐུ་ཚེའི་མཇུག་ཙམ་ལ་ཨ་ནི་སྐུ་འཁྲུངས་པ། ཨ་ནི་ཆག་ལོ་ཙཱ་བ་ཆག་ལོ་དགྲ་བཅོམ་པ། བླ་མ་ཁོང་གི་བླ་མ་ཡིན་པ་ལ་ཡང་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱིས་གསུངས་བཞག་འོ་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་པ་མང་པོ་ཅིག་གིས་བི་ཀ་མ་ལ་ཤི་ལ་ལ་ཡང་ཨ་ནི་འགྲོ་བའི་སྒང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་ལ་ཡང་ཨ་ནི་ང་ཚོ་བོད་པའི་སློབ་གཉེར་བ་ལོ་ཙཱ་བ་དང་པཎྜི་ཏ་སློབ་སྦྱོང་བྱེད་སའི་འདུས་སའི་ཨ་ནི་བོད་པའི་སྤྱི་ཁང་ཅིག་ཨ་ནི་ཡོད་ས་རེད་ཟེར། འོ་དེ་གསལ་ཤག་དེ་ཡིན་དུས་ད་དེང་སང་ཁ་སང་ངོ་རེ་ཤོད་པ་རེད། ཆུ་མོ་གངྒཱའི་ཉེ་འགྲམ་ལ་ཡང་སྔོན་མ་གི་ད་བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་གི་ཨ་ནི་ཤུལ་མཇལ་རྒྱུ་ཡོད་རེད། དེ་མཇལ་རྒྱུ་ཡོད་པའི་སྐོར་དེ་ད་ལྟ་ང་ཚོ་ཞལ་དཀར་པ་དབང་ཕྱུག་བདེ་ལྡན་གྱིས་བརྩམས་པའི་ཨ་ནི་བོད་ཀྱི་སྲིད་དོན་རྒྱལ་རབས་ནང་ལ་གསལ་ཡོད་རེད། ད་སྲིད་དོན་རྒྱལ་རབས་ཀྱི་ཁུངས་བྱས་པ་ཡིན་ན་ད་ལྟ་སྲིད་དོན་རྒྱལ་རབས་དེ་ལ་དེབ་སྟོད་སྨད་གཉིས་ཡོད་པའི་ནང་ནས་སྟོད་ཆ་དེ་རེད། གླེགས་བམ་དང་པོ་ད་ལྟ་ཀ་སྦུག་ནས་བདུན་དོན་གྲུབ་ལགས་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་242་ཀྱི་ནང་ལོགས་ལ་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་གྱི་ཞལ་སྔ་ནས་ཨ་ནི་བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་འདི་བོད་སྐད་ལ་ཡ་ཨ་ནི་རྣམ་པར་གནོན་པ་ཟེར་གྱི་ཡོད་རེད། དེའི་ཤུལ་དེ་ད་ལྟ་ཆུ་མོ་གངྒཱའི་འགྲམ་ལ་ཡ་ཨ་ནི་པ་ཐར་ག་ཏྲ་ཟེར་དེ་རེད་ཅེས་གསུང་གི་འདུག་ཅེས་འདི་གསལ་ཤག་རྒྱལ་རབས་གསལ་མོད། སྲིད་དོན་རྒྱལ་རབས་ནང་ལ་འོ་འདི་གསལ་ཤག་ད་དེ་ནས་ཡིག་ཆ་རྙིང་བ་གཅིག་འདི་ད་ལྟ་ཤཱཀྱའི་དགེ་བསྙེན་ཆོས་དཔལ་དར་དབྱངས། ཁ་ཤས་ལ་ཆོས་དཔལ་དར་དབྱངས་བྲིས་ཤག་མང་ཆེ་ད་ཆོས་དཔལ་དར་དབྱངས་མིན་འགྲོ། ཁོང་ཕལ་ཆེར་སྤྱི་ལོའི་དུས་རབས་13་པའི་ནང་ལ་བྱོན་པ་རེད། ཁོང་གིས་ད་ལྟ་ཆག་ལོ་ཙཱ་བ་ཆོས་ཀྱི་དཔལ་གྱི་རྣམ་ཐར་ཅིག་ལྗགས་རྩོམ་གནང་ཡོད་རེད། ཆོས་དཔལ་དར་དབྱངས་འདི་ཆག་ལོ་ཆོས་ཀྱི་དཔལ་གྱི་སློབ་མ་ཆགས་བསྡད་ཡོད་རེད། ཁོང་གི་བླ་མ་ཆག་ལོ་ཙཱ་བ་ཆོས་ཀྱི་དཔལ་གྱི་རྣམ་ཐར་ལྗགས་རྩོམ་གནང་ཡོད་རེད། ཆག་ལོ་ཙཱ་བ་ཆོས་ཀྱི་དཔལ་དེ་བོད་པའི་ལོ་ཙཱ་བ་རྒྱ་གར་འཕགས་པའི་ཡུལ་ལ་ཕེབས་མཁན་གྱི་ཕལ་ཆེར་མཐའ་མ་འདྲ་བ་དེ་ཆགས་བསྡད་ཡོད་རེད། ཆག་ལོ་ཙཱ་བ་ཆོས་ཀྱི་དཔལ་གྱི་རྣམ་ཐར་དེ་ད་ལྟ་བོད་ཀྱི་དཔེ་མཛོད་ཁང་ནས་2011་ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་15་འི་ནང་ལོགས་ལ་ཨ་ནི་ཆུ་མོ་གངྒཱའི་ཕ་རོལ་དེ་ལ་ཡང་ཨ་ནི་ཡུལ་མ་ག་དྷ་ཡོད་རེད་ཟེར། ཡུལ་མ་ག་ཡུལ་དབུས་འགྱུར་འཆང་། རྒྱ་གར་ཡུལ་དབུས། བོད་སྐད་ལ་ཡང་ཨ་ནི་དབུས་འགྱུར་འཆང་ཟེར་གྱི་ཡོད་རེད། ལེགས་སྦྱར་སྐད་ལ་ཡང་ཨ་ནི་མ་དྷ་ཡ་དབུས། ཨ་ནི་ག་ཟེར་ཡ་དེ་ཚུར་གྱུར་པ་ཟེར་ཏེ་དབུས་འགྱུར། ཨ་ནི་དྷ་ཡ་ར་ཏི་ཀ་འཆང་བ་ཟེར་ཏེ་དབུས་འགྱུར་འཆང་ཟེར་ཏེ་ལེགས་སྦྱར་སྐད་ནས་ཚུར་བོད་སྐད་ཚུར་བསྒྱུར་སྟངས་དེ་རེད། ཡུལ་དབུས་འགྱུར་འཆང་ཟེར་ཡུལ་དེ་རྡོ་རྗེ་གདན་ནས་ཨ་ནི་ཕྱོགས་བཞི་ལ་ཡང་དཔག་ཚད་60་60་འི་ནང་ལོགས་དེ་རྒྱ་གར་ཡུལ་དབུས་ཀྱི་ས་ཆ་རེད། དེ་ད་ལྟ་ས་ཆ་ཆ་ནས་ནི་དབྱེ་བ་ཕྱེ་བའི་ཡུལ་དབུས་ཡིན་གསུངས་ཏེ། ད་འཛམ་བུ་གླིང་གི་ས་ཆའི་ལྟེ་བ་དཀྱིལ་དེ་ཡིན་པ་ཡིན། ད་ས་ཆ་ཆ་ནས་ཡུལ་དབུས། ད་དེ་ནས་ང་ཚོ་ཡུལ་དབུས་དེ་ལ་ཡང་ས་ཚིགས་ཀྱི་ཡུལ་དབུས་དང་ཆུ་ཚིགས་ཀྱི་ཡུལ་དབུས་ཟེར་གཉིས་བརྩི་གི་ཡོད་རེད། ད་རྒྱ་གར་རྡོ་རྗེ་གདན་ལྟ་བུ་དེ་ཡིན་པ་ཡིན་ན་འཛམ་གླིང་གི་ས་ཆའི་ཡུལ་དབུས་བྱས་ནས་ས་ཚིགས་བྱས་ནས་ཡུལ་དབུས་ཡིན་པ། ནང་པ་སངས་རྒྱས་པའི་བསྟན་པ་དར་སའི་ཆར་བའི་ཆ་ནས་ཡང་ན་འཁོར་རྣམ་པ་བཞི་ཚང་བའི་ཆ་ནས་ཆོས་ཚིགས་ཆ་ནས་ཡུལ་དབུས་ཆགས་བསྡད་ཡོད་རེད། ད་ང་ཚོ་བོད་ཀྱི་རྒྱལ་ས་ལྷ་ས་ལྟ་བུ་དེ་ཡུལ་དབུས་ཟེར་ཡ་དེ་འཛམ་གླིང་གི་ས་ཆའི་ཆ་ནས་ཡུལ་དབུས་མ་རེད། དེ་ཡིན་པས་ནི་ཆོས་ཚིགས་ཆ་ནས་ཡུལ་དབུས་ཡིན་གསུང་གི་ཡོད་རེད། ད་བོད་རང་གི་དབང་དུ་བཏང་བ་ཡིན་ན་ས་ཚིགས་ཆ་ནས་ཡུལ་དབུས་ལ་ཡང་བརྩི་ཆོག་པ་འདྲ་པོ་ཅིག་རེད། འོ་ད་འདི་ནས་ཅིག་གང་ལྟར་ཡུལ་དབུས་ཡིན། ཨ་ནི་བསྟན་པས་ཕྱེ་བའི་ཡུལ་དབུས་དེ་ང་ཚོ་སྤྱི་ཡོངས་ཀྱི་གོང་ལ་ཞུས་པ་ནང་བཞིན་རེད། ད་བསྟན་པས་ཕྱེ་བའི་ཡུལ་དབུས་ཟེར་ན་མི་འདུག་ཡང་ན་ཆོས་ཚིགས་ཀྱི་དབང་དུ་བྱས་པའི་ཡུལ་དབུས་དེ་ཐོས་བསམ་སྒོམ་གསུམ་གསུམ་ཀ་ཡོད་པ་དེ་ལ་ཡང་ཡུལ་དབུས་ཟེར་གྱི་རེད། ད་ཐོས་བསམ་སྒོམ་གསུམ་གསུམ་ཀ་ཡོད་པའི་དེ་ལ་ཡང་ཡུལ་དབུས་ཟེར་སྟངས་གཅིག་དང་། ཨ་ནི་སྟོན་པའི་འཁོར་རྣམ་པ་བཞི་ཅིག་ཆ་ཚང་ཡོད་མེད་ལ་བརྟེན་ནས་ཡུལ་དབུས་གསུང་སྟངས་གཅིག་ཡོད་རེད། ད་བོད་ལ་ཡང་དགེ་སློང་མ་དར་ཡོད་མ་རེད། དར་ཡོད་མ་རེད། ཡིན་པ་ཡིན་ནའི་སངས་རྒྱས་ཀྱི་བསྟན་པ་ཉི་མ་ཤར་བ་ནང་བཞིན་དར་ཡིན་པ་ཡིན་ཙང་ཡུལ་དབུས་ལ་ཡང་བརྩི་བ་དེ་འདྲ་ཡོང་གི་ཡོད་རེད། འོ་ད་དེ་འདྲ་བྱས་ནས་གང་ལྟར་ཐོས་བསམ་སྒོམ་གསུམ་གསུམ་ཀ་ཡོད་པ་དེ་ལ་ཡུལ་དབུས་དང་། ཐོས་བསམ་སྒོམ་གསུམ་གསུམ་ཀ་མེད་པ་དེ་ཡུལ་མཐའ་འཁོབ་ཡིན་པ་དེ་འདྲ་གསུང་གི་ཡོད་རེད། དེ་ནས་མ་ག་དྷའི་བྱེ་བྲག་ད་ལྟ་དཱཀྱི་ན་ཟེར་ཡ་དེ་རྒྱ་གར་ལྷོ་ཕྱོགས་ཀྱི་རྒྱུད་ཅེས་པ་ནི་བཛྲ་ས་ན། ད་བཛྲ་ས་ན་ཟེར་ཡ་དེ་ང་ཚོ་ལེགས་སྦྱར་སྐད་ཅིག་བོད་སྐད་ཚུར་བསྒྱུར་ཡོང་དུས་རྡོ་རྗེ་གདན་ཟེར་ཡ་དེ་རེད་ཡོང་འདྲ་ཡོད་རེད། དེ་ནས་བྱ་རྒོད་ཕུང་པོའི་རི་དང་དེ་ནང་བཞིན་གྱི་ནཱ་ལེནྡྲ་དང་རྒྱལ་པོའི་ཁབ་དང་འོད་མའི་ཚལ་ཡོད་རེད། ཨ་ནི་བི་ཀ་མ་ལ་ཤི་ལ་ད་ལྟ་ཆོས་རྗེ་གོང་མའི་དྲུང་དང་དེ་ནང་བཞིན་གྱི་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱིའི་སྐུ་དུས་ལ་ཡོད་པ་ཡིན་པ་ཡིན་ཙང་། ཨ་ནི་ཆོས་རྗེ་ད་ལྟ་ཆག་ལོ་ཙཱ་བ་ཆོས་ཀྱི་དཔལ་ཞུ་གི་ཡོད་རེད། ཆོས་རྗེ་རྒྱ་གར་འཕགས་པའི་ཡུལ་ལ་བྱོན་པའི་སྐབས་ལ། ཨ་ནི་ག་ལོག་ཡང་ན་ང་ཚོ་ཐུར་ཀ་ཡང་ན་ཏྲ་ཀིའི་དམག་གིས་ད་ལྟ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གཏོར་བཤིག་བཏང་བ་རེད། དེ་ནང་བཞིན་གྱི་ད་བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་ཡང་གཏོར་མཁན་ཁོང་ཚོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཆག་ལོ་ཙཱ་བ་ཆོས་ཀྱི་དཔལ་རྒྱ་གར་འཕགས་པའི་ཡུལ་ལ་ཕེབས་པའི་སྐབས་ལ་ག་ལོག་གི་དམག་མིས་ཨ་ནི་རྨང་རྡོ་ཡན་ཆད་ནས་བཤིག་བྱས། རྨང་རྡོ་རྩིག་པའི་རྩིག་རྡོ་ཡན་ཆད་པའི་ཆུ་མོ་གངྒཱ་ལ་མར་གཡུགས་བྱས། རྩ་བ་ད་ཤུལ་མེད་སོན་ནས་མི་འདུག་ཅེས་གསུང་གི་འདུག་གསུངས་ཤག་དེ་ནང་བཞིན་གྱི་ཞལ་དཀར་པ་དབང་ཕྱུག་བདེ་ལྡན་གྱིས་བརྩམས་པའི་བོད་ཀྱི་སྲིད་དོན་རྒྱལ་རབས་ད་ཅི་གོང་ལ་ ཞུས་པ་དེ་རེད། དེའི་ནང་ལོགས་ཆ་བཞག་པ་ཡིན་ན་ད་ཤོག་གྲངས་དེ་སྲིད་དོན་རྒྱལ་རབས་ཀྱི་151་དེ་རེད་ཤག་ཨོ་དེའི་ནང་ལོགས་ལ། ཡང་བསྐྱར་ག་རེ་གསལ་འདུག་ཞུས་པ་ཡིན་ན། དེའི་ནང་ལོགས་ལ་ཆག་ལོ་ཙཱ་བ་ཆོས་རྗེ་དཔལ་རྒྱ་གར་འཕགས་པའི་ཡུལ་ལ་ཕེབས་པའི་སྐབས་ལ་ཨ་ནི་གར་ལོག་གི་ད་ལྟ་དགོན་པ་དེ་གསུངས་ཤག་ད་དགོན་པ་དེ་གསུང་ཡ་དེ་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གསུང་གི་ཡོད་རེད། དེའི་ཨ་ནི་རྩིག་རྨང་གི་རྡོ་དེ་ཚོ་ཡང་བཏོན་བྱས་ཆུ་མོ་གངྒཱ་ལ་གཡུགས་ནས་མི་འདུག་གསུངས་པ་ཕལ་ཆེར། ཨོ་གསུངས་པ་འདི་ཕལ་ཆེར་སྤྱི་ལོ་1190་ནས་1216་གི་བར་ལ་ཕལ་ཆེར་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ལ་སོགས་པ་དེ་ཚོ་མེད་པ་བཟོས་པ་ཡིན་ས་རེད་བྱས། འོ་དེ་གསལ་ཤག་དེ་ནང་བཞིན་གྱི་མཁས་དབང་དགེ་འདུན་ཆོས་འཕེལ་ལགས་ཀྱིས་མཛད་པའི་གཏམ་རྒྱུད་གསེར་གྱི་ཐང་མ་ནང་བལྟས་པ་ཡིན་ན། དགེ་འདུན་ཆོས་འཕེལ་ལགས་གོང་ལ་ཞུས་པ་ནང་བཞིན་རེད། 1903་ལོ་ལ་སྐུ་འཁྲུངས་ནས་1951་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་གཏམ་རྒྱུད་གསེར་གྱི་ཐང་མའི་ཁུངས་འདི་ད་ལྟ་འདི་རེད། པོད་གཉིས་པ་དེ་རེད། ཟི་ལིང་མི་རིགས་དཔེ་སྐྲུན་ཁང་ནས་2009་ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་86་གི་ནང་ལོགས་ལ་ཨ་ནི་ནཱ་ལེནྡྲ་ལ་སོགས་པའི་རྒྱ་གར་འཕགས་པའི་ཡུལ་གྱི་གཙུག་ལག་ཁང་རྙིང་པ་ཚང་མ་ལོག་གི་རྨང་གཞི་དེ་ཚོ་ཡང་ང་ཚོ་གཡུང་དྲུང་གི་ཨ་ནི་རི་མོ་ཁོ་ན་ཡང་ཨ་ནི་མཇལ་རྒྱུ་འདུག་ཨ་ནི་གཙུག་ལག་ཁང་དེ་ཚོའི་ཀ་བ་དེ་ཚོ་ཡང་ཨ་ནི་རྡོ་ལས་བྱས་པ་རེད་ཤག་ཨ་ནི་ཀ་བ་དེ་ཚོའི་དབྱིབས་དེ་ཚོ་ཡང་ང་ཚོ་ཕུར་པའི་དབྱིབས་ནང་བཞིན་རེད་ཤག་ཨ་ནི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ཇོ་ཁང་གཙུག་ལག་ཁང་གི་ཀ་བ་དང་ཁྱད་པར་རྩ་བ་ཉིད་ནས་མི་འདུག་འོ་དེ་འདྲ་ཡིན་དུས་དབྱིབས་དང་རྒྱན་གཅིག་པ་ཡིན་པ་མ་ཟད། ཨ་ནི་ཆེ་ཆུང་གི་ཚད་ཡན་ཆད་ནས་ཨ་ནི་གཅིག་པ་རེད་ཤག་གཅིག་གི་ཤུལ་ལ་ཨ་ནི་གཅིག་བཙུགས་པ་ཡིན་ན་ཏག་ཏག་འགྲིག་གི་ཡོད་པ། འོ་ད་དེ་འདྲས་ཀྱི་འདྲ་པོ་རེད་ཤག་དེ་ཡིན་དུས་བི་ཀ་མ་ལ་ཤཱི་ལས་ཨ་ནི་ལྷ་ཁང་ལ་ཡང་དཔེ་བྱས་ནས་ཨ་ནི་རྒྱལ་པོས་བཞེངས་པ་ཡིན་བྱས་ཨ་ནི་ཐང་ཡིག་ནང་ལ་བྱུང་བ་འདི་ཕལ་ཆེར་བདེན་པ་རེད་ཤག་ས་ག་ལ་མདོར་བསྡུས་པ་ཡིན་ན་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ལ་བཞེངས་ནས་ཨ་ནི་ར་ས་འཕྲུལ་སྣང་གི་གཙུག་ལག་ཁང་ལྷ་ལྡན་གཙུག་ལག་ཁང་བཞེངས་པ་རེད་ཤག་ཟེར་དེ་རེད། ད་བྱུང་རབས་ལོ་རྒྱུས་དེ་ཚོའི་སྐོར་ལ་ཡང་ཞིབ་འཇུག་པ་མང་པོས་ཨ་ནི་བཤད་པ་སྣ་ཚོགས་ཅིག་གནང་ཡོད་རེད། ཡིན་པ་ཡིན་ནའི་ད་དེང་སང་གི་ས་ཡུལ་དངོས་ཀྱི་ས་འོག་ནས་སྔོག་འདོན་བྱས་ནས་ད་ང་ཚོ་ཚུར་རྙེད་སོན་བྱུང་བའི་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ཟེར་ན་མི་འདུག་ཡང་ན་བི་ཀ་མ་ལ་ཤཱི་ལའི་དགོན་པའི་ཨ་ནི་ཤུལ་ཡིན་པ་རེད། ཚོད་དཔག་བྱེད་སའི་ས་ཆའི་ཤུལ་དེ་ད་ལྟ་རྒྱ་གར་གྱི་ཡུལ་དབུས་ཀྱི་ག་ཚོད་བི་ཧར་མངའ་སྡེའི་ནང་གི་ད་བ་ལག་པུ་རུ་ཟེར་གྱི་རྫོང་གི་ཁོངས་གཏོགས་ཀྱི་ད་གྲོང་གསེབ། དེའི་ནང་ལ་ད་ལྟ་ཨན་ཏི་ཅག་ཟེར་ཡོད་པས་དེའི་འགྲེལ་བརྗོད་བྱེད་ཀྱི་ཡོད། དེ་ནང་བཞིན་གྱི་1960་ཐམ་པ་ནས་1961་ལོའི་འོ་ད་ལོ་དེ་གཉིས་གཉིས་ཀྱི་ཡས་མས་ཅིག་ལ་ཡ་ཨ་ནི་ས་འོག་ནས་ད་ལྟ་སྔོག་འདོན་བྱེད་ཡ་གི་ལས་འགུལ་ཅིག་ཐོག་མར་འགོ་བརྩམས་པ་རེད། དེ་ནས་བཟུང་བ་ཅིག་གིས་ཨ་ནི་ས་འོག་ནས་ད་ལྟ་རྡོ་ལས་གྲུབ་པའི་ཨ་ནི་སྟོན་པ་ཐུབ་པའི་དབང་པོའི་སྐུ་བརྙན་མང་པོ་ཅིག་དེ་ནང་བཞིན་གྱི་མཆོད་རྟེན་ཐེལ་ཙེ་ལ་སོགས་པ་དེ་འདྲ་མང་པོ་ཅིག་གི་གནའ་ཤུལ་རྙིང་པ་དེ་འདྲའི་རྙེད་སོན་བྱུང་བ་རེད། དེ་ནང་བཞིན་གྱི་ཁོར་ཡུག་གི་བཀོད་པ་ལ་ཆ་བཞག་པ་ཡིན་ནའི་ཨ་ནི་མཐའ་ཚང་མ་ལ་རྡོ་ཡི་ར་བས་བསྐོར་ཡོད་པ། དེའི་དབུས་ལ་ཡང་ཨ་ནི་དགོན་པ། དགོན་པའི་དབུས་ལ་ཡང་ཨ་ནི་གཙུག་ལག་ཁང་། དེའི་མཐའ་འཁོར་ལ་ཡང་ཨ་ནི་ལྷ་ཁང་108་ཀྱིས་བསྐོར་ཡོད་པ། ཨོ་ད་དེ་འདྲས་ཀྱི་དབྱིབས་དང་བཀོད་པ་ཡོད་པ་ཅིག་ད་ལྟ་གནའ་ཤུལ་ཟེར་མི་འདུག་ཡང་ན་རྗེས་ཤུལ་ནང་ནས་རྙེད་ཀྱི་ཡོད་རེད། འོ་ལགས་སོ། ད་དེ་ནས་གཤམ་ལ་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་དེ་ནས་ད་ང་ཚོ་བསྟན་པ་ལ་ཡང་མཛད་རྗེས་ཤིན་ཏུ་ཆེ་བའི་ཨ་ནི་བསྟན་པའི་མཛེས་རྒྱན་པཎྜི་ཏ་དང་ལོ་ཙཱ་བ་མཁན་པོ་ལ་སོགས་པ་གང་ལྟར་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་གདན་རབས་ཨ་ནི་རིམ་པ་ག་འདྲ་ག་འདྲ་བྱུང་ཡོད་རེད། འོ་ད་དེའི་སྐོར་དེ་ཞུ་ཡ་བྱས། ད་གཙུག་ལག་ཁང་གི་བཀོད་པ་དང་དབྱིབས་དང་ཨ་ནི་དགེ་འདུན་གྱི་འཚོ་བ་ལ་སོགས་པ་དེ་ཚོ་ད་ཅི་གོང་ལ་མདོར་བསྡུས་ཞུས་པ་རེད། ད་གཙུག་ལག་ཁང་དེའི་གདན་རབས་དབང་དུ་བཏང་པ་ཡིན་ན་ཐོག་མར་ང་ཚོ་འཇམ་མགོན་ཀོང་སྤྲུལ་ཡོན་ཏན་རྒྱ་མཚོས་མཛད་པའི་ཤེས་བྱ་ཀུན་ཁྱབ་ནང་ལ་གསལ་བ་དེ་ཞུ་གི་ཡིན། ད་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་མཆོག་དེ་1813་ལོ་ལ་སྐུ་འཁྲུངས་ནས་1899་དང་ཨ་ནི་1900་ལོ་དེ་གཉིས་གང་རུང་ཅིག་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཤེས་བྱ་མཛོད་འགྲེལ་ཡང་ན་ཤེས་བྱ་ཀུན་ཁྱབ་ཀྱི་ཁུངས་འདི་ད་ལྟ་མི་རིགས་དཔེ་སྐྲུན་ཁང་ནས་2002་ལོ་ལ་པར་ཞུས་པའི་ཨ་ནི་དེབ་གཟུགས་ཀྱི་ཤོག་གྲངས་214འི་ནང་ལོགས་ལ། ཕྱིས་སུ་དྷརྨ་པཱ་ལས་བཞེངས་པ་ཡི། རྣམ་གནོན་ཚུལ་གྱིས་བསྔགས་པའི་གཙུག་ལག་ཏུ། ཡེ་ཤེས་ཞབས་སོགས་སྔགས་ཀྱི་སློབ་དཔོན་དང་། མཁས་པ་དགུ་ཕྲུག་ཇོ་བོ་འཇིགས་མེད་འབྱུང་། ཤཱཀྱ་ཤྲཱི་སོགས་ཀྱིས་བསྟན་པ་བསྐྱངས་བྱས། འོ་ད་ཕྱིས་སུ་རྒྱ་གར་འཕགས་པའི་ཡུལ་གྱི་ཆོས་རྒྱལ་དྷརྨ་པཱ་ལ། འོ་ཁོང་གིས་བཞེངས་པའི་ཨ་ནི་རྣམ་གནོན་ངང་ཚུལ་ཡང་ན་བི་ཀ་མ་ལ་ཤཱི་ལའི་ཞེས་ནི་ཤིན་ཏུ་བསྔགས་པ་བྱེད་པའི་གཙུག་ལག་ཁང་དེར་ཡང་ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་པཎྜི་ཏ་ཡེ་ཤེས་ཞབས་ལ་སོགས་པ་སྔགས་ཀྱི་སློབ་དཔོན་རེད། དེ་ནང་བཞིན་གྱི་ཨ་ནི་མཁས་པ་དགུ་ཕྲུག་ད་མཁས་པ་དགུ་ཕྲུག་དེ་ནཱ་ལེནྡྲའི་མཁས་པ་དགུ་ཕྲུག་གསུང་དང་གཅིག་དང་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་མཁས་པ་དགུ་ཕྲུག་གསུང་དང་གཅིག་ཡོད་རེད། ད་གང་ལྟར་གཉིས་ཀ་གི་ཐུན་མོང་འདྲ་པོ་ཅིག་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་མཁས་པ་དགུ་ཕྲུག་དེ་ནང་བཞིན་གྱི་སློབ་དཔོན་འཇིགས་མེད་འབྱུང་གནས་སྦས་པ། ཇོ་བོ་འཇིགས་མེད་འབྱུང་གནས་སྦས་པ་གསུངས་ཤག་འཇིགས་མེད་འབྱུང་གནས་སྦས་པ་དེ་ཨ་བྷ་ཡ་ཀ་ར་ཟེར་དེ་རེད། ནང་བཞིན་གྱི་སློབ་དཔོན་ཤཱཀྱ་ཤྲཱི་ལ་སོགས་པ་འོ་ད་ཁོང་རྣམ་ཚོས་ནི་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་བསྟན་པ་བསྐྱངས་པ་རེད་གསུངས་པ། འོ་དེ་རེད། ད་དེའི་རྩ་བ་ཚིགས་བཅད་དེ་བྱས། ད་དེའི་འགྲེལ་པའི་ཚུལ་དེ་ལ་ཡང་ ཨ་ནི་རྒྱ་གར་འཕགས་པའི་ཡུལ་ནས་ཐེག་པ་ཆེ་ཆུང་གི་ཆོས་གྲྭ་ཨ་ནི་དཔག་ཏུ་མེད་པ་དེ་འདྲ་ཧ་ཅང་མང་པོ་བྱུང་ཡོད་རེད། ཡིན་པ་ཡིན་ནའི་གང་ལྟར་སྔགས་ཀྱི་ཆོས་གྲྭ་ཡོངས་སུ་གྲགས་པ་འདི་ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་ཙནྡྲའི་རིགས་ཀྱི་རྒྱལ་པོ་དེ་ཚོ་རྫོགས་པའི་རྗེས་ལ་ཡ་ཨ་ནི་པཱ་ལའི་རིགས་ཅན་གྱི་རྒྱལ་པོ་14་བྱུང་བའི་ནང་ལོགས་ནས་ཨ་ནི་བཞི་པ་རྒྱ་གར་གྱི་རྒྱལ་པོ་དྷརྨ་པཱ་ལ་བྱས་ཨ་ནི་ཧ་ཅང་གི་ཨ་ནི་མངའ་ཐང་ཆེན་པོ་ཡོད་པ། ཁོང་གིས་རྒྱ་གར་མ་ག་དྷའི་བྱང་ངོས་ལ་ཡ་ཨ་ནི་མཚོ་མོ་གངྒཱའི་འགྲམ་ལ་ཨ་ནི་རི་རྡོ་ཐོག་གི་རྩེ་ལ་ཡ་ཨ་ནི་བཞེངས་པའི་བི་ཀ་མ་ལ་ཤཱི་ལ་བྱས་བྱས་ང་ཚོ་བོད་སྐད་ལ་རྣམ་གླིང་ངང་ཚུལ་ཟེར་གི་ད་མཚན་གྱི་ཨ་ནི་བསྔགས་པ་ཞེས་པའི་གཙུག་ལག་ཁང་ཆེན་པོ་ཨ་ནི་བསྟན་པའི་གསལ་བྱེད་ཀྱི་པཎྜི་ཏ་ལ་ཆ་མཚོན་པའི་ནི་ཡེ་ཤེས་ཞབས་ལ་སོགས་པ་སྔགས་ཀྱི་སློབ་དཔོན་ཨ་ནི་ཆེས་ཧ་ཅང་གི་ཆེན་པོ་དེ་འདྲ་ཧ་ཅང་མང་པོ་བྱུང་བ་རེད། འོ་དེ་ནང་བཞིན་གྱི་མཁས་པ་དགུ་ཕྲུག་བྱས་བྱས་ཡོངས་སུ་གྲགས་པ་དེ་ཚོ་རེད། དེ་ནང་བཞིན་གྱི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཨ་ནི་རྩོད་དུས་ཀྱི་སངས་རྒྱས་དེ་རྗེ་ཇོ་བོ་འཇིགས་མེད་འབྱུང་གནས་གསུང་ཡ་དེ་ཇོ་བོ་རྗེ་དེ་ཇོ་བོ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རེད་ཤག་ང་ཚོ་ཇོ་བོ་རྗེ་གདན་ས་རེད་བ། དེ་ནས་འཇིགས་མེད་འབྱུང་ཟེར་ཡ་དེ་ཡི་རྩོད་དུས་ཀྱི་སངས་རྒྱས་གཉིས་པ་སློབ་དཔོན་ཨ་བྷ་ཡ་ཀ་ར་གུཔྟ། འཇིགས་མེད་འབྱུང་གནས་སྦས་པ་ཟེར་ཡ་གི་ལེགས་སྦྱར་མཚན་དེ་རེད། འོ་ད་དེ་ནང་བཞིན་གྱི་ད་ལྟ་མ་བཅོས་སངས་རྒྱས་བདུན་པ་ཨ་ནི་པཎ་ཆེན་ཤཱཀྱ་ཤྲཱི་ལ་སོགས་པ་ཨ་ནི་པཎྜི་ཏ་སྙན་གྲགས་ཅན་རིམ་པར་བྱོན་པ་དེ་ཚོས་མདོ་དང་སྔགས་ཀྱི་བསྟན་པ་ཟུང་འབྲེལ་ལ་ཡང་ཨ་ནི་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ལ་བསྐྱངས་པ་རེད་ཅེས། འོ་དེ་ཟེར་ཤག་ད་དེ་ནང་བཞིན་གྱི་ད་ལྟ་རབ་འབྱམས་པ་ལེགས་བཤད་རྒྱ་མཚོས་མཛད་པའི་ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་ཤིང་རྟ་ཆེན་པོ་རྣམས་ལ་ཡང་བསྟོད་པ་དེ་ལ་དེ་འདྲ་གསུངས་ཤག་ད་རབ་འབྱམས་པ་ལེགས་བཤད་རྒྱ་མཚོ་མཆོག་དེ་1903་ལོ་ལ་སྐུ་འཁྲུངས་ནས་1960་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་འཕགས་ཡུལ་གྱི་ཤིང་རྟ་ཆེན་པོའི་བསྟོད་པ་དེའི་ཁུངས་དེ་འདིར་བཞག་ད་པདྨ་འཕྲིན་ལས་སྙིང་པོའི་བཀའ་འབུམ་པོད་ཨོཾ། འོ་དེའི་དཔེ་རིང་གི་ཤོག་གྲངས་8་པའི་རྒྱབ་ཤོག་ཡིན་ཏེ། བཞི་པ་ནས་མར་བསྟོད་པ་དེ་ལ་ཡ། ཨ་ནི་ཤར་སྒོ་ཤཱནྟི་ལྷོ་སྒོ་ངག་དབང་གྲགས། ནུབ་སྒོ་རིན་འབྱུང་བྱང་སྒོ་ནཱ་རོ་པ། དབུས་ཀྱི་དཀའ་ཆེན་རིན་རྡོར་ཛྙཱ་ན་ཤྲཱི། འཕགས་ཡུལ་མཁས་པ་དགུ་ཕྲུག་རྣམས་ལ་འདུད་བྱས། འོ་ད་འདི་ལྟ་བུའི་བསྔགས་པ་མཛད་པ་རེད། ག་མདོར་བསྡུས་པ་ཡིན་ན་ཚིགས་སུ་བཅད་པ་འདིའི་ནང་ལོགས་ལ་ཨ་ནི་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་མཁས་པ་དགུ་ཕྲུག་ད་མཁས་པ་དགུ་ཕྲུག་ཟེར་ཡ་དེ་ནཱ་ལེནྡྲའི་གི་ད་ཅི་གོང་ལ་ཞུས་པ་ནང་བཞིན་ནཱ་ལེནྡྲ་དང་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གཉིས་ཀ་གི་མཁས་པ་ཆགས་བསྡད་ཡོད་རེད། མཁས་པ་དགུ་ཕྲུག་ཟེར་ཡ་དེ་ནཱ་ལེནྡྲ་དང་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ལ་སོགས་པ་དེ་ཚོ་ལ་ཡང་ཕྱི་རོལ་པའི་མཁས་པ་པཎྜི་ཏ་དེ་ཚོས་བསྟན་པ་རྒྱན་ལ་བཞག་ནས་རྩོད་པ་རྩོད་པ་ཡོང་བའི་སྐབས་ལ་ཨ་ནི་ཤར་ལྷོ་ནུབ་བྱང་གི་ད་ཕྱོགས་བཞིའི་སྒོ་ཆེན་བཞི་ལ་ཡང་སྒོ་སྲུང་གི་ཚུལ་དུ་པཎྜི་ཏ་རེ་རེ། དབུས་ལ་ཡང་དཀའ་ཆེན་གཉིས། འོ་ད་དེ་དྲུག་ལ་ཡང་ཨ་ནི་མཁས་པ་དགུ་ཕྲུག་ཟེར་གྱི་ཡོད་རེད། འོ་ད་དེ་འདྲའི་བྱས་ནས་ཨ་ནི་པཎྜི་ཏ་དང་རྩོད་ནས་བསྟན་པ་རྒྱན་ལ་རྩོད་ནས་བསྟན་པ་ལ་ཡང་ག་ཚོད་རེད། ནང་པའི་བསྟན་པ་སྲུང་། འོ་ད་དེ་འདྲའི་མཛད་པ་སྐྱོང་མཁན་གྱི་པཎྜི་ཏ་ཤ་སྟག་ཆགས་ཏེ། པཎྜི་ཏ་སྙན་གྲགས་ཆེ་ཤོས་དེ་ཚོ་རེད། ད་དེ་ལྟ་བུའི་ཨ་ནི་བསྔགས་པ་གནང་བའི་མཁས་པ་དགུ་ཕྲུག་ཟེར་ཡ་དེ་ད་ཤར་པ་ཆེན་པོ་རྡོ་རྗེ་རིན་ཆེན་གྱིས་མཛད་པའི་བདེ་མཆོག་ལཱུ་ཡི་པའི་ཨ་ནི་བླ་མ་བརྒྱུད་པའི་རྣམ་ཐར་ནང་ལོགས་ལ་དེ་འདྲ་ཅིག་བཀོད་ཤག་ད་ཤར་པ་ཆེན་པོ་རྡོ་རྗེ་འོད་ཟེར་དེ་ཁོང་གི་འཁྲུངས་འདས་ལོ་ཚིགས་དེ་རྙེད་ཀྱི་མི་འདུག་ད་ཁོང་གིས་མཛད་པའི་བདེ་མཆོག་ལཱུ་ཡི་པའི་བླ་མ་བརྒྱུད་པའི་ཨ་ནི་རྣམ་ཐར་གྱི་ཁུངས་དེ་དེ་ལ་འདུག་ད་ལྟ་ས་སྐྱ་པའི་བླ་མ་ཁ་ཤས་ཀྱི་རྣམ་པར་ཐར་པ། པོད་ཁ་པ་དེའི་དཔེ་རིང་གི་ཤོག་གྲངས་16་གི་མདུན་ཤོག་ཡིག་ཕྲེང་ལྔ་པ་ནས་མར་ཨ་ནི་མཁས་པ་དགུ་ཕྲུག་གི་སྐོར་དེ་ལ་དེ་བཀོད་ཤག་དེ་ཡང་ཨ་ནི་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ལ་ཨ་ནི་དུས་གཅིག་ལ་ད་དུས་མཉམ་པའི་ཨ་ནི་མཁས་པ་དགུ་ཕྲུག་བྱས་བྱས་བྱོན་པ་རེད། ཨ་ནི་མཁས་པ་དགུ་ཕྲུག་དེའི་ནང་ནས་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ལ་ཆ་མཚོན་པ་ཡིན་ན་ཨ་ནི་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་ཤར་སྒོ་སྲུང་མཁན་གྱི་ཨ་ནི་སྒོ་སྲུང་སློབ་དཔོན་ཤཱནྟི་པ་དེ་ལ་ཡང་ཨ་ནི་སྒྲ་དང་ཚད་མ་ལ་སོགས་པ་དྲི་བ་ཡོང་གི་ཡོད་ན་དེའི་རྩོད་པ་རྩོད་ནས་རྩོད་པ་ཟློག་མཁན་དེ་རེད། དེ་ནས་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་ལྷོ་སྒོ་སྲུང་མཁན་སློབ་དཔོན་ངག་གི་དབང་ཕྱུག་གྲགས་པ། ཨ་ནི་ཁོང་དེ་ནས་རྩོད་པ་ཚང་མ་ལོག་ལ་མཁས་པ་ད་ག་ཚོད་རེད། ང་ཚོ་རིག་པའི་གནས་ལྔ་ལ་ཡང་མཁས་པ་ཆེན་པོ་ཡིན་པ་ཙང་ཐམས་ཅད་ཟློག་ནུས་ཀྱི་རེད། དེ་ནས་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་ནུབ་སྒོ་སྲུང་མཁན་ཨ་ནི་ཤེས་རབ་འབྱུང་གནས་བློ་གྲོས། ཁོང་གིས་ཕྱི་རོལ་མུ་སྟེགས་ཀྱི་རྩོད་པ་ཟློག་མཁན། ཨ་ནི་བྱང་སྒོ་སྲུང་མཁན་དེ་ཇོ་བོ་ནཱ་རོ་པ། ཨ་ནི་ཁོང་གིས་དེ་ནས་ཐེག་པ་ཆེན་པོའི་ལུང་དྲི་བའི་སྐབས་ལ་ཨ་ནི་རྩོད་པ་ཟློག་པ་གནང་མཁན། དབུས་ལ་ཡ་ད་ཇོ་བོ་རྗེ་ཨ་ནི་ཛྙཱ་ན་མི་ཏྲ་དང་རྡོ་རྗེ་རིན་ཆེན་བྱས་བྱས་དབུས་ཀྱི་དཀའ་ཆེན་གཉིས་བཞུགས་ཡོད་རེད། ད་དབུས་འདི་གཙོ་བོ་དེ་རེད། ད་ཕྱོགས་བཞིའི་ཨ་ནི་སྒོ་ནས་རྩོད་པ་ཤོར་བྱས་ཤོར་ཡིན་པས་ནས་དབུས་ཀྱི་དཀའ་ཆེན་གཉིས་ཀྱིས་ཡང་རྩོད་པ་རྩོད་ནས་སྲུང་སྐྱོབ་ཐུབ་ཡ་ལ་སོགས་པ་དེ་འདྲ་ཡིན་པས་ད་དབུས་ཀྱི་དེ་ད་གཙོ་བོ་རབ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་ད་ཨ་ནི་དབུས་ལ་ཡ་ཇོ་བོ་ཛྙཱ་ན་མི་ཏྲ་དང་རྡོ་རྗེ་རིན་ཆེན་ཞེས་པ་ཁོང་གཉིས་བཞུགས་ཡོད་རེད། འོ་ད་དེའི་གོང་མ་དེ་ཚོ་ཆེ་ཆུང་དེ་ཚོ་ལ་སྤྱི་ཡོངས་ཀྱི་ཆེ་ཆུང་གི་ཁྱད་པར་གང་ཡང་མེད་པ་ཡིན་པས་ནས་གང་ལྟར་དབུས་ཀྱི་དཀའ་ཆེན་ཟེར་ལབ་ཀྱི་ཡོད་རེད། དེ་ལ་ཡང་ཨ་ནི་གཞན་དག་དེ་ཚོའི་མིང་རབ་ཏུ་བྱུང་བའི་མིང་ཆགས་བསྡད་ཡོད་རེད། ཇོ་བོ་ནཱ་རོ་པ་ནི་སྤྱི་ཡོངས་ཀྱི་རིགས་ལ་ཨ་ནི་མིང་བཏགས་པ་ཆགས་བསྡད་ཡོད་རེད་མ་གཏོགས་ཨ་ནི་རབ་ཏུ་བྱུང་བའི་མིང་མ་རེད། ཨ་ནི་བྲམ་ཟེ་ལ་ཡང་ཨ་ནི་དཀར་པོ་རིགས་བརྒྱད་དང་ནག་པོའི་རིགས་བརྒྱད་བཅས་16་ཡོད་པའི་ནང་ལོགས་ནས་འདི་ལ་ཡང་ཨ་ནི་བྲམ་ཟེའི་རིགས་ བཟང་བ་ཡིན་པ་ཡིན་ཙང་དཀར་པོ། དེའི་ནང་ལོགས་ནས་ཨ་ནི་བཟང་བ་ད་ལྟ་ན་རོ་བཏགས་ཅེས་ཞུ་གི་ཡོད་རེད། དེ་ནས་ཀ་ཤ་བྱ་བ་གཉིས་ཀྱི་ནང་ལོགས་ནས་ཨ་ནི་དང་པོ་དེ་ཡིན། ན་རོ་ཟེར་དེ། དེ་ནས་པ་ཟེར་དེ་མཆོག་ཏུ་གྱུར་པའི་ཨ་ནི་བཀུར་བའི་ཚིག་ཡིན་པའི་ཆ་དེ་རེད། དེ་འདྲ་ཡིན་དུས་ན་རོ་པ་ཟེར་ཅེས་མཚན་ཐོགས་ཡ་དེ་རྒྱུ་མཚན་དེ་འདྲ་ཅིག་ཐོགས་པ་རེད་གསུངས་ཤག་དེ་ནང་བཞིན་གྱི་ད་ལྟ་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་ཡང་ཤེས་བྱ་ཀུན་ཁྱབ་ཀྱི་ནང་ལ་དེ་ཅིག་གསུངས་འདུག་ད་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་ཁོང་ལ་ཞུས་ན་ཅིག་1813་ལ་སྐུ་འཁྲུངས་ནས་1899་དང་1900། འོ་དེ་གཉིས་ཆེད་ལ་ཡང་དགོངས་པ་རྫོགས་པ་རེད། ད་ཁོང་གིས་མཛད་པའི་ཡང་ནི་ཤེས་བྱ་མཛོད་འགྲེལ་ཟེར་མི་འདུག་ཤེས་བྱ་ཀུན་ཁྱབ་ཀྱི་ཁུངས་འདི་མི་རིགས་དཔེ་སྐྲུན་ཁང་ནས་2002་ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་214། ད་ག་རང་གི་ནང་ལ་འདི་གསུངས་བྱས། ད་དེ་ལས་ཨ་ནི་སློབ་དཔོན་སེང་གེ་བཟང་པོའི་སློབ་མ་ད་ཅི་ཚིགས་བཅད་ནང་ལ་ཡོད་པ་དེ་རེད། སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་ཀྱིས་ཨ་ནི་ཨོ་ཌི་ཡ་ནང་ལ་ཡར་ཕེབས། ཨ་ནི་ད་ལྟ་ལཀྵི་མ་ཆེན་མོ་ཁོང་ཐུགས་མཉེས་པ་བྱས། ཨ་ནི་གཞན་ཡང་ད་ལྟ་གསུང་བའི་ཞབས་སློབ་དཔོན་ཨ་ནི་འཇམ་དཔལ་བཤེས་གཉེན་ལ་སོགས་པ་ཁོང་ཚོའི་དྲུང་ནས་ཨ་ནི་དཔལ་གསང་བ་འདུས་པའི་དབང་དང་རྒྱུད་དང་མན་ངག་ལ་སོགས་པ་ཆ་ཚང་ཚུར་གསན་བསམ་མནོས་ནས་མནོས་པ་ཙམ་མ་ཟད་ད་སྒོམ་བྱས་བསྒྲུབས་ནས་གྲུབ་པ་རེད། བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ལ་ཡང་ཨ་ནི་སྔགས་ཀྱི་རྡོ་རྗེ་སློབ་དཔོན་ཆེན་པོ་དེ་འདྲས་གནང་བྱས་ཏི་ཀ་ཡོ་ག་ཨུ་པ་ལ་སོགས་པ་དེ་གསུམ། ནང་བཞིན་གྱི་ནང་རྒྱུད་སྡེ་ལྔ། མདོར་བསྡུས་པའི་ནང་རྒྱུད་སྡེ་ལྔ་ཟེར་ཏེ་འདུས་པ་སྒྱུ་འཕྲུལ་དྲ་བ་སངས་རྒྱས་མཉམ་སྦྱོར། ཨ་ནི་ཟླ་གསང་ཐིག་ལེ་འཇམ་དཔལ་ཁྲོས་པ་དེ་ལྔ་དེ་ལ་ཡང་ནང་རྒྱུད་སྡེ་ལྔ་ཞུ་གི་འདུག་བ། འོ་དེ་ལྔ་རེད། ཁྱད་པར་དུ་ཨ་ནི་དཔལ་གསང་བ་འདུས་པའི་རྒྱུད་གཙོ་བོར་བཤད་པ་ཡིན་པས་ཙང་ཨ་ནི་རྡོ་རྗེ་ཐེག་པའི་བསྟན་པ་རྒྱ་ཆེན་པོ་ལ་ཡང་ཨ་ནི་རྒྱས་པ་མཛད་པ་རེད། རྒྱས་པ་མཛད་པ་ཙམ་མ་ཟད་ཨ་ནི་གྲུབ་ཐོབ་ཆ་བཞག་པ་ནས་གྲུབ་ཐོབ་ཀུན་བཟང་དང་རྫོགས་རིམ་གྲོལ་བའི་ཐིག་ལེ་ལ་སོགས་པ་དེ་འདྲའི་བསྟན་བཅོས་དེ་འདྲའི་མང་པོ་ཞིག་ལྗགས་རྩོམ་གནང་ནས་ཨ་ནི་དེ་ནས་མར་བྱས་པ་ཅིག་གིས་ང་ཚོ་གསང་བ་འདུས་པའི་ཡེ་ཤེས་ཞབས་ལུགས་ཟེར་ཏེ་འདུས་པ་ཡེ་ཤེས་ཞབས་ལུགས་ཟེར་གྱི་ཨ་ནི་སྲོལ་ཆེན་པོ་དེ་ཡོངས་སུ་གྲགས་པ་ཁོང་ནས་བྱུང་བ་རེད། དེ་ནང་བཞིན་གྱི་འཇམ་དཔལ་གྱི་གསུང་ལ་ཡང་ཨ་ནི་ཟིན་བྲིས་གནང་བ་ད་ལྟ་འཇམ་དཔལ་ཞལ་ལུང་ལ་སོགས་པ་དེ་འདྲ་གི་གཞུང་14། ཨ་ནི་གཞན་ཡང་ད་ལྟ་གཞུང་མང་པོ་དེ་འདྲ་ལྗགས་རྩོམ་གནང་ཡོད་རེད། ད་བསྟན་པ་འཛིན་པའི་སློབ་མ་ལ་ཆ་བཞག་པ་ཡིན་ནའི་ཨ་ནི་གཙོ་བོ་རྒྱལ་ཚབ་ཀྱི་ས་ལ་གནས་པ་18། དེ་ནས་མཐོང་བའི་ཆོས་ལ་མྱ་ངན་ལས་འདས་པ་མར་མེ་མཛད་བཟང་པོ། ཨ་ནི་རབ་ཞི་བཤེས་གཉེན། ཨ་ནི་སྒྲ་གཅན་འཛིན་བཟང་པོ། རྡོ་རྗེ་བདེ་བ་ཆེན་པོ་བྱས་བྱས། འོ་རྡོ་རྗེ་བདེ་བ་ཆེན་པོ་དེ་ཨ་ནི་མཆོག་ཏུ་གྱུར་པའི་སློབ་མ་བཞི་ལ་སོགས་པ་དེ་འདྲས་བྱོན་པ་རེད། དེའི་གསུངས་བཞག་ད་དེ་ནས་དེའི་རྗེས་ལ་ཡང་ཨ་ནི་རིམ་པར་བྱོན་པའི་ཨ་ནི་གདན་རབས་ག་རེ་ག་རེ་བྱོན་ཡོད་རེད་ཟེར་བ་ནི་དེའི་སྡོམ་འདི་ལ་ཡང་དེ་གསུང་གི་འདུག་ད་སྡོམ་དེ་འདི་རེད། རྒྱ་གར་ཆོས་འབྱུང་རེད། ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་རྒྱ་གར་ཆོས་འབྱུང་འདིའི་སེན་ཊི་མི་ཊར་དཔེ་སྐྲུན་ཁང་ནས་886་ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་7་པའི་ནང་ལ་ཡོད་རེད། དེའི་སྡོམ་འདི་ལ་ཡང་ཡེ་ཤེས་ཞབས་དང་མར་མེ་མཛད་བཟང་པོ། ལང་ཀ་རྒྱལ་བཟང་དཔལ་འཛིན་འབར་བ་ལྷ། སྐལ་ལྡན་གྲགས་པ་ལི་ལ་བཛྲ་དང་། མི་ཐུབ་ལྟ་བ་དམ་ཚིག་རྡོ་རྗེ་དང་། བདེ་གཤེགས་གཤེགས་པ་བྱང་ཆུབ་བཟང་པོ་དང་། པདྨ་གསུང་བ་ཞེས་བྱ་12་པོ། རྣམ་གནོན་ཚུལ་གྱིས་བསྔགས་པའི་སློབ་དཔོན་ཡིན་ཟེར། ད་རྣམ་གནོན་ཚུལ་གྱིས་ཟེར་ཏེ་བི་ཀ་མ་ལ་ཤཱི་ལའི་ཚུལ་གྱིས་བསྔགས་པའི་སློབ་དཔོན། འོ་ད་རིམ་པ་ཅན་གདན་རབས་དེ་རེད། ད་དེའི་རྗེས་ལ་འདི་གསུངས་བྱས། དེ་ནས་མཁས་པ་དགུ་ཕྲུག་ལ་སོགས་དང་། གསང་སྔགས་སློབ་དཔོན་རྣམ་པ་སྣ་ཚོགས་བྱོན་བྱས། འོ་འདི་འདྲ་བྱས་ནས་གང་ལྟར་རྗེ་བཙུན་ཆེན་པོས་གསུངས་པ་ནང་བཞིན་ཡིན་ཞེས། གང་ལྟར་མཁས་པ་དགུ་ཕྲུག་དེའི་གཙུག་ལག་ཁང་དེ་ལ་ཡང་ཨ་ནི་མུ་སྟེགས་པ་ལ་སོགས་པའི་ད་ཅི་གོང་ནས་ཞུས་པ་ནང་བཞིན་གོ་བ་རིགས་པ་དང་། རིགས་པའི་སྒོ་ནས་ཚར་བཅད་ཡ། ནུས་པའི་སྒོ་ནས་ཚར་བཅད་ནས་ཨ་ནི་གསུང་མཁན་ནི་ཆགས་བསྡད་ཡོད་རེད། དེ་ད་ཅི་གོང་ནས་ཞིབ་ཏུ་ཞུས་པ་ནང་བཞིན་རེད། ཤར་སྒོ་སྲུང་བ་རྩོད་དུས་ཀྱི་ཐམས་ཅད་མཁྱེན་པ་ཨ་ནི་རཏྣ་ཨ་ཀ་ར་ཤཱནྟི་པ་བྱས། དེ་ནས་ལྷོ་སྒོ་སྲུང་མཁན་ཤེས་རབ་འབྱུང་གནས། ནུབ་སྒོ་སྲུང་མཁན་ངག་གི་དབང་ཕྱུག་གྲགས་པ། བྱང་སྒོ་སྲུང་བ་ནཱ་རོ་པ། ཨ་ནི་དབུས་ཀྱི་བཀའ་ཆེན་དང་པོ་དེ་བྲམ་ཟེ་རིན་ཆེན་རྡོ་རྗེ་དང་། གཉིས་པ་དེ་ལ་ཡང་ཛྙཱ་ན་མི་ཏྲ། ཛྙཱ་ན་ཤྲཱི་མི་ཏྲ། འོ་ད་ཁོང་དྲུག་དེ་ཆགས་བསྡད་ཡོད་རེད། ཨ་ནི་དེ་དྲུག་སོ་སོ་ལ་ཡང་ཨ་ནི་ཟླ་མེད་པའི་མཁས་པ་ཆེན་པོ་རེད། ཨ་ནི་མུ་སྟེགས་ཀྱི་རྒོལ་བ་མཐའ་དག་ཁོང་ཚོས་ཟློག་ནུས་ཀྱི་ཡོད་རེད། དེ་ནང་བཞིན་གྱི་མདོ་སྔགས་ཀྱི་བསྟན་བཅོས་མང་པོ་ཨ་ནི་རྩོམ་པ། ད་ཆེད་དུ་ཕྱི་རོལ་པའི་མཁས་པ་དེ་ཚོ་མཁས་པ་དགུ་ཕྲུག་བྱས་བྱས་སྒོ་སྲུང་གནང་ནས་རྩོད་པ་ཙམ་མ་ཟད། མདོ་སྔགས་ཀྱི་བསྟན་བཅོས་མང་པོ་རྩོམ་པ། ཨ་ནི་ཆེས་ངོ་མཚར་ཆེ་བའི་མཛད་པ་མང་པོས་དེའི་སྐབས་ལ་ཡང་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་སྐྱེ་བོ་དེ་ཚོས་ཆོས་ལ་བརྩོན་བྱས། སྟོན་པ་བདེ་བར་གཤེགས་པའི་བསྟན་པ་སྤྱི་དང་ལྷག་པར་དུ་ཐེག་པ་ཆེན་པོའི་བསྟན་པ་ཉི་མ་ནང་བཞིན་གསལ་བར་མཛད་པ། འོ་དེ་འདྲས་ཀྱི་སྐུ་དྲིན་ཅན་ཤ་སྟག་རེད་ཅེས། འདི་གསུངས་བྱས། དེ་ནང་བཞིན་གྱི་ཇོ་བོ་རྗེ་དི་པཾ་ཀ་ར་ཤྲཱི་ཛྙཱ་ན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་དང་། དེ་ནང་བཞིན་གྱི་ཨུ་ཏན་ཏ་པུ་རི། གཙོ་བོ་ལ་ཡང་བསྟན་པ་བསྐྱངས་པ་རེད། ད་ནཱ་ལེནྡྲ་ཡིན་ཞེས་གང་ཡིན་ཟེར་ན་ནཱ་ལེནྡྲའི་པཎྜི་ཏ་17་ནང་ནས་པཎྜི་ཏ་17་པ་དེ་རེད་པ། འོ་དེ་འདྲ་ཞིག་ཨུ་ཏན་ཏ་པུ་རི་ལ་སོགས་པ་དེ་ཚོ་ལ་བསྟན་པ་བསྐྱངས་ནས་ཁོང་ད་ལྟ་གཙོ་བོ་ཁ་སང་ང་ཚོ་སི་ལིང་ལ་ཡ་ཨ་ནི་ལོ་12་ཀྱི་རིང་ག་ཨ་ནི་སི་ལིང་བ་ཆོས་ཀྱི་གྲགས་པ་བསྟེན་ནས་བྱང་ཆུབ་སེམས་ལ་ལྷག་པར་གོམས་པ་ཞིག་ཡིན་པ། དེ་ནང་བཞིན་གྱི་ད་ལྟ་མཁས་གྲུབ་ཀྱི་ཡོན་ཏན་དང་ལྡན་པ། ད་མཁས་པའི་ཡོན་ཏན་ཙམ་མ་ཟད་གྲུབ་པའི་ཡོན་ཏན་དང་ལྡན་པ། འོ་དེ་འདི་འདྲའི་ཐོག་ནས་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་བསྟན་པ་ཨ་ནི་འཛིན་ཅིང་སྤེལ་བའི་མཛད་པ་དེ་ཚོ་སློབ་དཔོན་སྔ་མ་དེ་ཚོའི་ནང་ནས་ཨ་ནི་སློབ་དཔོན་སྔ་མ་དེ་ཚོ་ལས་ད་དམན་པ་མེད་པ་མི་དམན་པར་གྲགས་པ་རེད། དེ་ དེ་ནང་བཞིན་གསང་སྔགས་ཀྱི་རྒྱུད་སྡེ་མཐའ་དག་ལ་ཧ་ཅང་གི་མཁས་པ་ཆེན་པོ་ཡིན་པ། ཨ་ནི་མཐོང་ལམ་གྱི་ཡོན་ཏན་བརྙེས་པ། སློབ་མ་ལ་ཆ་བཞག་པ་ཡིན་ནའི་དཔལ་གྲུབ་པ་ཆེན་པོ་ལ་སོགས་པ་རྡོ་རྗེ་འཛིན་པ་དེ་འདྲ་མང་པོ་ཅིག་བྱོན་ཡོད་རེད། ལྷག་པར་དུ་བོད་གངས་ཅན་གྱི་ལྗོངས་ལ་བཀའ་དྲིན་དང་འཕྲིན་ལས་ཨ་ནི་ལྷག་པར་ཆེན་པོ་བྱུང་བ་རེད་ཟེར། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། ད་བོད་གངས་ཅན་གྱི་ལྗོངས་ལ་བསྟན་པ་བཀའ་དྲིན་བསྐྱངས་མི་དེ་ང་ཚོ་རྗེས་ལ་མར་ཨ་ནི་ཞིབ་ཕྲ་ས་བཅད་ལོགས་ཀ་ལོགས་ཀ་ལ་དབྱེ་བ་ཕྱེ་ནས་ཞུ་ཡ་བྱས། འོ་དེ་འདྲའི་བྱས་ནས་གང་ལྟར་སྔར་རྒྱ་གར་འཕགས་པའི་ཡུལ་ལ་ཡང་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དང་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་བྱས་གང་ལྟར་ནང་བསྟན་གྱི་ཨ་ནི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ཆེན་པོ་གཉིས་བྱུང་ཡོད་རེད། དེའི་ནང་ལོགས་ནས་ད་ལྟ་ང་ཚོ་ངོ་སྤྲོད་ཞུ་ཡ་དེ་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་རེད། དེའི་ནང་ལ་ད་མདོ་སྔགས་གཉིས་ཀ་ཡོད་པ། ཨ་ནི་སྔགས་ཀྱི་སློབ་དཔོན་ཆེན་པོ་དེ་ཚོས་རེས་མོས་བྱས་ནས་བསྟན་པ་བསྐྱངས་པ་ཆགས་བསྡད་ཡོད་རེད། དེ་ག་རེ་རེད་ཟེར་བ་ཡིན་ན། ཐོག་མར་ང་ཚོ་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས། དེའི་རྗེས་ལ་ཡང་ཨ་ནི་མར་མེ་མཛད་བཟང་པོ། ད་མར་མེ་མཛད་བཟང་པོ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་བླ་མའི་གྲས་རེད། དེ་ནང་བཞིན་གྱི་ལང་ཀ་རྒྱལ་བ་བཟང་པོ་ལ་སོགས་པ་དེ་ནས་སློབ་དཔོན་རིམ་པ་ཅིག་མང་པོ་ཅིག་བྱོན་ཡོད་རེད། དེ་ཚོའི་ཁུངས་འདི་ད་ཅི་ང་ཚོ་སྡོམ་ཚིག་འདི་རྒྱ་གར་ཆོས་འབྱུང་ལུང་དྲངས་པ་རེད། ད་སྡོམ་ཚིག་དེ་དང་འབྲེལ་ནས་དེའི་ཨ་ནི་འགྲེལ་པའི་ཚུལ་དེ་ལས་ཨ་ནི་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་རྒྱ་གར་ཆོས་འབྱུང་ནང་ལ་གསལ་བ་དེ་ཞུ་ངོ་སྤྲོད་ཞུ་ཡ་བྱས། ད་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་མཆོག་དེ་1575ལོ་ལ་སྐུ་འཁྲུངས་ནས་1634ལོ་ལ་དགོངས་པ་རྫོགས་པ་རེད་བ། ཁོང་གིས་མཛད་པའི་རྒྱ་གར་ཆོས་འབྱུང་གི་ཁུངས་འདི་ད་ལྟ་སི་རི་མི་རི་དཔེ་སྐྲུན་ཁང་ནས་886ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་310འི་ནང་ལོགས་ལ། ཨ་ནི་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་ད་ལྟ་པཎྜི་ཏ་ཡང་ན་སློབ་དཔོན་ཡང་ན་གདན་རབས་རིམ་པ་བྱོན་པ་སུ་བྱོན་པ་རེད་ལབ་པ་ཡིན་ན། སྔོན་མ་རྒྱ་གར་འཕགས་པའི་ཡུལ་ལ་ཨ་ནི་པཎྜི་ཏ་ཆོས་སྐྱོང་གི་དུས་ནས་མར་ཕྱིས་ཨ་ནི་རྒྱལ་པོ་ཙ་ན་ཀ་མ་བྱུང་གི་བར་ལ་ཡང་ཨ་ནི་རྒྱལ་རབས་ལྔ་ཙམ་གྱི་རིང་ལ་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ལ་ཡང་ཨ་ནི་སྔགས་ཀྱི་སློབ་དཔོན་ཨ་ནི་རྡོ་རྗེ་སློབ་དཔོན་ཆེན་པོ་དེ་ཚོ་རེས་མོས་བྱོན་ནས་ཨ་ནི་བསྟན་པ་བསྐྱངས་པ་རེད། བསྟན་པ་ག་འདྲས་བསྐྱངས་པ་རེད་ལབ་པ་ཡིན་ན། རྒྱ་གར་གྱི་རྒྱལ་པོ་དྷརྨ་པཱ་ལ་རང་གི་ཨ་ནི་སྐུ་དུས་ལ་ཡང་དང་པོ་དེ་ལ་ཡང་ཨ་ནི་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས། དེའི་རྗེས་ལ་ཡང་ཨ་ནི་མར་མེ་མཛད་བཟང་པོས་བསྟན་པ་བསྐྱངས་པ་རེད་ཅེས་གསུངས་བཞག་དེ་བྱུང་བ་ནང་བཞིན་བྱས་གང་ལྟར་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་དང་དེའི་རྗེས་ལ་མར་མེ་མཛད་བཟང་པོ་རྣམ་པ་གཉིས། དེ་ནས་རྒྱལ་པོ་ད་ལྟ་མ་སུ་ར་ཤི་ཏའི་སྐུ་དུས་ལ་ཡང་ཨ་ནི་ལང་ཀ་རྒྱལ་བ་བཟང་པོ་བྱོན་ཡོད་རེད། དེའི་འོག་ལ་ཡང་ད་ལྟ་བྲམ་ཟེ་སློབ་དཔོན་དཔལ་འཛིན། དེའི་རྗེས་ལ་ཡང་ད་ལྟ་བྷ་བ་བྷ་དྲ། དེའི་རྗེས་ལ་ཡང་སྐལ་ལྡན་གྲགས་པ། དེའི་རྗེས་ལ་ཡང་སློབ་དཔོན་ལི་ལ་པཉྩ། དེའི་རྗེས་ལ་ཡང་སློབ་དཔོན་མི་ཐུབ་ཟླ་བ། དེའི་རྗེས་ལ་ཡང་ནག་པོ་དམ་ཚིག་རྡོ་རྗེ། དེ་ནས་ཏ་ཐཱ་ག་ར་ཤི་ཏ། འོ་ད་དེ་ཚོ་བྱོན་ཡོད་རེད། དེའི་རྗེས་ལ་ཡང་ད་ལྟ་བོ་དྷི་བྷ་དྲ། དེའི་རྗེས་ལ་ཡང་ཨ་ནི་ཀ་མ་ལ་ར་ཤི་ཏ་ལ་སོགས་པ། འོ་ད་པཎྜི་ཏ་སྙན་གྲགས་ཅན་དེ་ཚོ་རིམ་པར་བྱོན་པ་དེ་གཅིག་རེད། ཡང་དེ་ནང་བཞིན་གྱི་ད་ལྟ་རྒྱ་གར་ཆོས་འབྱུང་ད་ག་རང་གི་ནང་ལོགས་ལ་ད་ཤོག་གྲངས་དེ་314རེད། གཞན་དག་ཁུངས་གཅིག་པ་བྱས། འོ་དེའི་ནང་ལ་དེ་འདྲའི་བྱས་ནས་གང་ལྟར་སློབ་དཔོན་12གོང་ལ་མཚན་སྨོས་པ་དེ་ཚོ་རེད། སློབ་དཔོན་12དེ་ཚོས་ཨ་ནི་དང་པོ་12ཡོད་པའི་ནང་ནས་དང་པོ་གཉིས་མ་གཏོགས་གཞན་དག་དེ་ཚོ་ལོ་12་12་བྱས་བྱས་རིམ་པ་བྱས་ནས་ཨ་ནི་གདན་ས་མཛད་པ་རེད། ཡང་ན་གདན་ས་ཡང་ན་ཁྲི་པ་ཡང་ན་མཁན་པོའི་ཐུགས་འགན་བཞེས་ནས། འོ་ད་གདན་རབས་རིམ་པ་བྱས་ནས་ལོ་12་12ཀྱི་དུས་ཚོད་དེ་རེད་དོ། དེ་འདྲ་བྱས་ནས་བསྟན་པ་བསྐྱངས་པ་རེད། དེ་ནས་ཀ་མ་ལ་ར་ཤི་ཏའི་རྗེས་ལ་ཡང་ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་ད་ལྟ་དཔལ་ནཱ་ལེནྡྲ་དང་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་མཁས་པ་དགུ་ཕྲུགས་ཟེར་ཡ་དེ་གྱད་བྱུང་བ་རེད། མཁས་པ་དགུ་ཕྲུགས་ཀྱི་འོག་ལ་རྗེས་ལ་ཨ་ནི་སྔགས་ཀྱི་སློབ་དཔོན་ཐོར་བུ་ཐོར་བུ་དེ་འདྲས་ཨ་ནི་ཧ་ཅང་གི་མང་པོ་བྱུང་བ་རེད། ད་དེ་ཚོ་མཚན་རེ་རེ་བྱས་ནས་མི་འདུག་ཁ་ཐོར་བསྡད་པ་ཡིན་ཙང་ཡིན་མིན་འགྲོ། དེ་ནས་ད་ལྟ་མར་མེ་མཛད་ཡེ་ཤེས་ལ་སོགས་པ་གསུངས་ཤིང་། ད་མར་མེ་མཛད་ཡེ་ཤེས་གོང་ནས་ཞུས་པ་ནང་བཞིན་རེད། མར་མེ་མཛད་ཡེ་ཤེས་དེ་སློབ་དཔོན་དང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་བླ་མའི་གྲས་རེད་བ། འོ་དེ་ལ་སོགས་པ་ཨ་ནི་བསྟན་པ་སྤྱིར་སྐྱོང་མཁན་གྱི་གདན་རབས་ལ་ཆ་བཞག་པ་ཡིན་ན་མ་ཆད་ཙམ་རིམ་པ་བྱས་ནས་བྱུང་བ་རེད། མཁས་པ་དགུ་ཕྲུགས་འོག་ལ་ལོ་འགའ་ཤས་ཀྱི་རིང་ག་ཨ་ནི་ཐོར་བུར་གནས་པ་ཡིན་པ་ཡིན་ཙང་ཨ་ནི་མཁན་པོ་དམིགས་བསལ་བྱུང་ཡོད་མ་རེད། དེ་ནས་མར་མེ་མཛད་དཔལ་ཡེ་ཤེས་ཟེར་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བྱོན་པ་རེད། དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བྱོན་ནས་ལོ་བདུན་རིང་ག་མཁན་པོ་ཡོད་མ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཁན་པོ་གནང་ཚར་བའི་རྗེས་ལ་གསུང་གི་ཡོད་ས་རེད། དེའི་རྗེས་ལ་ཡང་ཨ་ནི་རྡོ་རྗེ་གདན་པ་ཆེན་པོས་མཁན་པོ་དུས་ཚོད་ཏོག་ཙམ་ཅུང་ཟད་ཅིག་རིང་ལ་གནང་བ་རེད། དེའི་རྗེས་ལ་ཡང་ཨ་ནི་ཤྲཱི་ལེནྡྲ། ད་ལྟ་ནཱ་ལེནྡྲ་ཤྲཱི་ཛྙཱ་ན་ཟེར་ཡ་ཅིག་བྱུང་བྱས་ཁོང་གིས་མཁན་པོ་གནང་བ་རེད། དེའི་རྗེས་ལ་དྷ་ན་རཀ་ཤི་ཏས་མཁན་པོ་མཛད། དེའི་རྗེས་ལ་ཨ་བྷ་ཡ་ཀ་ར་གུཔྟ། འོ་ཁོང་གིས་མཁན་པོ་ཨ་ནི་ཡུན་རིང་པོ་གནང་ཡ་ཐུགས་འགན་བཞེས། དེའི་རྗེས་ལ་ཡང་ད་ལྟ་བུདྡྷ་ཡ་ཀ་ར་གུཔྟ་ཟེར་ཡ་དེས་ཡང་མཁན་པོའི་ཐུགས་འགན་བཞེས། དེའི་རྗེས་ལ་ཡང་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་བྱོན་པ་རེད། ད་དེ་བས་ཅི་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་དེ་བོད་གངས་ཅན་གྱི་ལྗོངས་ལ་ཕེབས་མཁན་གྱི་རྒྱ་གར་གྱི་འཕགས་པའི་ཡུལ་གྱི་ད་པཎྜི་ཏ་ཕལ་ཆེར་མཐའ་མ་དེ་ཆགས་བསྡད་ཡོད་རེད། འོ་དེའི་རྗེས་ལ་ཡང་ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ལ་ཡང་ཨ་ནི་བསྟན་པ་ནུབ་པ་རེད་ཟེར། འོ་ད་ད་ག་རེ་ཤཱཀྱ་ཤྲཱི་རེད་འདུག་བསྟན་པ་ནུབ་པ་རེད་གསུངས་ཤག་འོ་ད་དེ་བྱུང་བ་ནང་བཞིན་བོད་གངས་ཅན་གྱི་ལྗོངས་ལ་ཡང་ཨ་ནི་སྙན་གྲགས་ཤིན་ཏུ་ཆེ་བའི་ཨ་ནི་མཁས་གྲུབ་སློབ་དཔོན་མང་པོ་ཞིག་ཨ་ནི་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་དེ་ནས་བྱོན་པ། དེ་ལ་ཡང་ཨ་ནི་གསན་བསམ་མཛད་པ་བྱས་ཤག་གང་ལྟར་མཁས་པ་དགུ་ཕྲུགས་དེ་ཚོ་ཨ་ནི་གཙོ་བོ་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ནས་བྱོན་པ་དེ་ཅིག་གོང་གི་ལོ་རྒྱུས་དག་དང་དེ་ལས་གསལ་ཡོང་གི་འདུག་བ། དེ་ནང་བཞིན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་ད་མཁན་པོའི་ཐུགས་འགན་བཞེས་པ། དགེ་བསྐོས་ཀྱི་ཐུགས་འགན་བཞེས་པ་ལ་སོགས་པ་དེ་འདྲས་ད་གཙོ་བོ་དགེ་བསྐོས་ཀྱི་ཐུགས་འགན་བཞེས་པའི་སྐབས་ལ་ཨ་ནི་པཎ་ཆེན་མཻ་ཏྲི་པ། མངའ་བདག་མཻ་ཏྲི་པ་ཞུ་ཡ་རེད། མངའ་བདག་མཻ་ཏྲི་པ་ཨ་ནི་རྡོ་རྗེ་ཕག་མོ་ཨ་ནི་ ད་བསྙེན་སྒྲུབ་སྒྲུབ་པ་གནང་ཡ་ཟེར་མི་འདུག་ཁོང་ལ་ཡང་མཆོད་པ་ཕུལ་ཡ་གི་མཆོད་ཆང་བསྣམས་ཕེབས་པ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ཨ་ནི་མཁྱེན་བྱས་གཟིགས་ནས་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་དགེ་འདུན་གྱི་སྐྱིད་སྡུག་ནས་མར་གནས་དབྱུང་བཏང་པ་རེད། འོ་གནས་དབྱུང་བཏང་ནས་ཨ་ནི་ང་ཚོ་ད་བསླབ་པ་ཉམས་པ་ལ་བརྩིས་བྱས་བསླབ་པ་ཉམས་པ་ཨ་ནི་སྒོ་ནས་མར་ཕྱིན་ན་འགྲིག་གི་མ་རེད། དཔེར་ན་རེད་ཁ་སང་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་རྒྱལ་སྒོ་ནས་མར་ཐོན་ན་འགྲིག་གི་མ་རེད་བྱས་བྱས་རྩིག་པ་ལ་ཡ་ཨ་ནི་ཟངས་ཐལ་གྱིས་འཕེན་ནས་གང་ལྟར་རྩིག་པ་ལ་ཕར་སྒོ་མེད་པ་ནང་བཞིན་འཕེན་ནས། བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་མདུན་ལ་ཡང་ད་ལྟ་ཆུ་མོ་གངྒཱ་ཡོད་པ་ཁ་སང་ང་ཚོ་སྐུ་པར་ཕུལ་བ་རེད། འོ་ད་ཆུ་མོ་གངྒཱ་ལ་ཨ་ནི་གདིང་བ་གདན་ལ་བཏིང་ནས་ཕེབས་པ་ལ་སོགས་པ་དེ་འདྲས་ཀྱི་མཁས་པ་ཆེན་པོ་དེ་ཚོས་ཨ་ནི་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་པཎྜི་ཏ་གྲུབ་ཐོབ་དེ་ནས་ཆགས་བསྡད་ཡོད་རེད། འོ་དེ་འདྲས་ཡིན་དུས་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་ཡས་ང་ཚོ་བོད་ལ་ཕེབས་པའི་སྐབས་ལ་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ནས་བོད་ལ་ཕར་གདན་འདྲེན་ཞུས་ཡོད་པ་རེད། དེ་ནང་བཞིན་གྱི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་དུས་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་དེ་ནས་གདན་འདྲེན་ཞུས་པ་རེད། ཨ་ནི་དེ་ནང་བཞིན་གྱི་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་ཨ་ནི་གཙུག་ལག་ཁང་འདི་ལ་ཕེབས་བྱས། ཨ་ནི་གསན་བསམ་སློབ་གཉེར་སྦྱངས་པ་མཐར་ཕྱིན་པ་གནང་ཡ། དེ་ནང་བཞིན་གྱི་སྒྲ་སྒྱུར་གྱི་ལོ་ཙཱ་བ་ང་ཚོ་སྙན་གྲགས་ཆེ་ཤོས་མར་པ་ལོ་ཙཱ་བ་ཆོས་ཀྱི་བློ་གྲོས་མཆོག་ཡང་ཐོག་མར་གཙུག་ལག་ཁང་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་འདི་ལ་ཡང་ཕེབས་བྱས། འོ་དེ་འདྲས་ཀྱི་ང་ཚོ་བོད་དང་ཐུན་མོང་མིན་པའི་འབྲེལ་བ་ཡོད་པའི་གཙུག་ལག་ཁང་གཅིག་ཆགས་བསྡད་ཡོད་རེད། འོ་དེ་འདྲས་ཅིག་ད་གོང་ལ་ཞུ་ཡས་ཐོག་ཚོ་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་ད་གདན་རབས་ཀྱི་སྐབས་ལ་ཨ་ནི་གདན་རབས་སོ་སོ་སོའི་རྣམ་ཐར་དང་བཅས་པ་ཞིབ་ཕྲ་གསལ་ཡོད་རེད། དེ་འདྲས་ཡིན་དུས་བི་ཀ་མ་ལ་ཤཱི་ལ་ཟེར་དེ་ང་ཚོ་གོང་ལ་ཞིབ་ཕྲ་ཞུས་པ་རེད། ད་བོད་སྐད་ཚུར་བསྒྱུར་ཡོང་དུས་རྣམ་གླིང་ངང་ཚུལ་ཟེར་གྱི་མཚན་གྱིས་བསྔགས་པའི་གཙུག་ལག་ཁང་ཆེན་པོ་འདི་ལ་ཡང་ཨ་ནི་མཚན་ཉི་ཟླ་ནང་བཞིན་ཡོངས་སུ་གྲགས་པའི་ད་མཁས་གྲུབ་ལོ་པཎ་སྐྱེས་བུ་དམ་པ་དེ་འདྲས་བར་མ་ཆད་པ་མང་པོ་ཅིག་བྱོན་པ་བྱུང་ཡོད་རེད། ད་ཅི་གོང་ལ་ཞུས་པ་ནས་ད་འདིའི་ནང་ནས་ད་གཙོ་བོ་དེ། ང་ཚོ་སློབ་དཔོན་སེང་གེ་བཟང་པོའི་སློབ་མ་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་ལ་སོགས་པ་སྔགས་ཀྱི་སློབ་དཔོན་ཨ་ནི་ཆེན་པོ་དེ་འདྲ་མང་པོ་བྱོན་ཡ། གཞན་ཡང་མཁས་པ་དགུ་ཕྲུག་ཟེར་གྱི་སྙན་གྲགས་ཅན་གྱི་པཎྜི་ཏ་དྲུག་ཨ་ནི་དེ་མ་ཡིན་པའི་ང་ཚོ་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་ནང་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། ཨ་ནི་རྩོད་དུས་ཀྱི་སངས་རྒྱས་གཉིས་པ་སློབ་དཔོན་ཨ་བྷ་ཡ་ཀ་ར་གུཔྟ་ང་ཚོ་འཇིགས་མེད་འབྱུང་གནས་སྦས་པ་ཞུ་ཡ་དེ་རེད། དེ་ནང་བཞིན་གྱི་བོད་གངས་ཅན་གྱི་ལྗོངས་ལ་ང་ཚོ་ད་པཎ་ཆེན་སྡོམ་རྒྱུན་ཟེར་གྱི་པཎ་ཆེན་ཤཱཀྱ་ཤྲཱི། འོ་དེ་ལ་སོགས་པའི་ད་པཎྜི་ཏ་རིམ་པ་བྱས་ནས་བྱོན་ནས་ད་ཁོང་རྣམ་པས་མདོ་སྔགས་ཀྱི་བསྟན་པ་ཟུང་འབྲེལ་ལ་བསྐྱངས་བྱས་གྲུབ་ཐོབ་དང་པཎྜི་ཏ་གྲངས་ལས་འདས་པ་བྱོན་པ། དེ་འདྲའི་གྲངས་ལས་འདས་པ་བྱོན་པའི་ཨ་ནི་སློབ་གཉེར་གྱི་བསྟི་གནས་ཁང་ཆེན་པོ་གཅིག་བསྟན་པའི་འབྱུང་གནས་འོ་ད་གཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་འདི་ལ་བཞུགས་པའི་ཨ་ནི་པཎྜི་ཏ་དེ་ཚོའི་ག་སོ་རེད། ཨ་ནི་ཉན་པ་པོའི་སྣོད་དུ་ཆགས་པ་དང་ཨ་ནི་བསྟན་པའི་རྣམ་གཞག་ངེས་པར་བྱས་བྱས་གང་ལྟར་ཐུན་མོང་མ་ཡིན་པའི་ཁྱད་ཆོས་ཀྱིས་ཕྱུག་པ་འདི་འདྲ་ཅིག་ཆགས་ཡོད། ད་ང་ཚོ་ཞིབ་ཕྲ་ང་ཚོ་ནང་དོན་རིག་པའི་གཞུང་ལུགས་ཁག་ལ་གསལ་ཡོད་པ་ཡིན་ཙང་འདི་ལ་ཡང་ཞུ་མི་དགོས་བྱས། ད་འདི་ནང་བཞིན་གྱི་ད་ལྟ་ཨ་ཀྱཱ་ཡོངས་འཛིན་དབྱངས་ཅན་དགའ་བའི་བློ་གྲོས་ཀྱིས་མཛད་པའི་བྱང་ཆུབ་ལམ་གྱི་རིམ་པ་ཆེན་པོ་ལས་བྱུང་བའི་ཨ་ནི་བརྡ་སྤྲོད་ཉིང་ཁུ་བསྡུས་པ་ཟེར་དེ་ནང་ལ་འདི་གསལ་ཤག་ད་ཨ་ཀྱཱ་ཡོངས་འཛིན་དབྱངས་ཅན་དགའ་བའི་བློ་གྲོས་མཆོག་དེ་1740ལོ་ལ་སྐུ་འཁྲུངས་ནས་1727ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ལམ་རིམ་བརྡ་སྤྲོད་ཉིང་ཁུ་འདིའི་ཁུངས་དེ་ཨ་ཀྱཱ་ཡོངས་འཛིན་གྱི་བཀའ་འབུམ་པོད་སྟོད་ཆ། ཀན་སུའུ་མི་རིགས་དཔེ་སྐྲུན་ཁང་ནས་2011ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་54ནང་ལོགས་ལ་ཨ་ནི་ག་རེ་འཁོད་འདུག་ཟེར་ལབ་པ་ཡིན་ན། དེ་ཡང་ད་ལྟ་སློབ་དཔོན་ད་འདི་རེད། བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཡོད་པ། དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་པཎྜི་ཏ་དེ་ཚོ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཡོད་པ། འོ་ད་དེའི་ནང་ལོགས་ནས་གཙོ་བོ་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་ད་པཎྜི་ཏ་དང་སློབ་དཔོན་དེ་ཚོའི་ཁྱད་ཆོས་ལ་ཨ་ནི་སློབ་དཔོན་གྱི་ངག་དག་པ་ཟེར་ཡ་དེ་མ་རྟོགས་ལོག་རྟོག་གི་ནོར་འཁྲུལ་མེད་པ་དང་གཅིག་དེ་ནས་གཉིས་པ་དེ་ལ་ཡང་སློབ་མའི་རྒྱུད་དག་པ་གསུང་གི་ཡོད་རེད། སློབ་མའི་རྒྱུད་དག་པ་དེ་ཁེ་གྲགས་དང་ཀླན་ཀ་འཚོལ་འདོད་དང་དེ་ནང་བཞིན་གྱི་འགྲན་སེམས་དང་ཕྲག་དོག་ལ་སོགས་པ་དེ་འདྲ་གི་ཨ་ནི་རྒྱུད་མ་རུངས་པའི་སྨན་བླ་པ། རྒྱུད་མ་རུངས་པའི་སྨན་བླ་པ། དེ་ནང་བཞིན་གྱི་གསུམ་པ་དེ་ལ་ཡང་ཨ་ནི་བཤད་བྱའི་ཆོས་དག་པ་གསུང་གི་ཡོད་རེད། བཤད་བྱའི་ཆོས་དག་པ་ཟེར་ཡ་དེ་ཆོས་ཁུངས་བཙུན་པ། ཨ་ནི་སྐབས་ཀྱི་བརྗོད་དོན་ཚང་ལ་མ་ནོར་བ། ཨ་ནི་ཐར་འདོད་དེ་ཚོའི་ཉེར་མཁོ་ཉམས་སུ་བླང་བྱར་གྱུར་པ། འོ་དེ་འདྲས་ཅིག་དགོས་ཀྱི་ཡོད་རེད། མདོར་བསྡུས་པ་ཡིན་ན། བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་ད་པཎྜི་ཏ་སློབ་དཔོན་དེ་ཚོའི་ཁྱད་ཆོས་ལ་ཡང་ཨ་ནི་སློབ་དཔོན་གྱི་ངག་དག་པ། སློབ་མའི་རྒྱུད་དག་པ། བཤད་བྱའི་ཆོས་དག་པ་ཟེར་བྱས་དག་པ་གསུམ་གྱི་ཁྱད་ཆོས་དང་ལྡན་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲས་ཡིན་དུས་ད་བཤད་ཚུལ་གཉིས་ནང་ལ་བཤད་ཚུལ་སྔ་མ་གཉིས་ཨ་ནི་འཐད་པ་མ་རེད། ཡིན་པ་ཡིན་ནའི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་པཎྜི་ཏ་སྙན་གྲགས་ཅན་ཅིག་ཡིན་པ་ཡིན་ཙང་ཨ་ནི་འདི་ལ་ཡང་དེ་དག་གི་བཞེད་སྲོལ་དང་ཨ་ནི་མཐུན་པའི་ཆེད་དུ་ཡིན་ཅེས་གསུངས་པ་ནང་བཞིན་གང་ལྟར་མདོར་བསྡུས་པ་ཡིན་ན་ཁྱད་དུ་འཕགས་པའི་ཐུན་མིན་གྱི་ཁྱད་ཆོས་མང་པོ་ཡོད་པའི་གཙུག་ལག་ཁང་ཅིག་ཆགས་ཀྱི་ཡོད་རེད། འོ་ལགས་སོ། ད་དེ་ནས་ནང་གསེས་ཀྱི་ས་བཅད་བདུན་པ་དེ་གོང་ལ་ཡིག་ཐོག་ལ་བི་ཀ་མ་ལ་ཤཱི་ལའི་ཨ་ནི་བྱུང་རབས་ཀྱི་འཕེལ་འགྲིབ་ཟེར། བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་འདི་ལ་ཨ་ནི་ང་ཚོ་འཕེལ་འགྲིབ་འདྲ་བོ་འགྱུར་བ་ག་རེ་ག་རེ་བྱུང་བ་རེད། ད་གཙོ་བོ་ཉམས་ཡག་སྐོར་དེ་རེད། འོ་ད་དེའི་སྐོར་དེ་ཞུ་ཡ་བྱས། གང་ལྟར་མདོར་བསྡུས་པ་ཡིན་ན་རྒྱ་གར་འཕགས་པའི་ཡུལ་ལ་ཨ་ནི་ཆེས་སྙན་གྲགས་ཅན་གྱི་གོང་ལ་ཞུས་པའི་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ཐོག་མར་བཞེངས་མཁན་རྒྱལ་པོ་སུ་ཡིན་པ། ཨ་ནི་དུས་ཚོད་ནམ་ཞིག་ལ་ཡང་ཨ་ནི་ཐོག་མར་ཕྱག་བཏབ་མིན། ཨ་ནི་གཙུག་ལག་ཁང་དེའི་རྒྱ་ཁྱོན་དང་བཟོ་བཀོད་ག་རེ་ཡོད་མེད། གཙུག་ལག་ཁང་དེ་ནས་བྱོན་པའི་མཁས་པ་སུ་དང་སུ་ཡིན་མིན། ཨ་ནི་གཙུག་ལག་ཁང་དེ་ཨ་ནི་དུས་ཚོད་ག་འདྲ་ཅིག་ལ་ཡང་ཨ་ནི་ནུབ་ཡོད་མེད། རྒྱུ་རྐྱེན་ག་འདྲ་ཅིག་གིས་ནུབ་ཡོད་མེད། འོ་ད་དེ་ཚོའི་སྐོར་དེ་བི་ཀ་མ་ལ་ཤཱི་ལའི་གཙུག་ལག་ སྐོར་དེ་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་དེ་སྤྱི་ཡོངས་ང་ཚོ་ཇོ་ནང་ཆོས་གྲགས་ཏཱ་ར་ནཱ་ཐས་མཛད་པའི་རྒྱ་གར་ཆོས་འབྱུང་ནང་ལ་ཨ་ནི་བྱུང་བ་གཞི་བཞག་བྱས་པ་ཡིན་པ་ཡིན་ན། ད་ལྟ་དཔལ་ལྡན་རྒྱལ་པོ་ད་ལྟ་དྷརྨ་པཱ་ལ་ཡང་ན་ང་ཚོ་བོད་སྐད་ལ་ཡང་དཔལ་ལྡན་ཆོས་སྐྱོང་གིས་ཐོག་མར་བཞེངས་པ་གསུངས་ཡོད་རེད། དེ་ཡང་ད་ལྟ་དྷརྨ་མ་ག་དྷའི་རྒྱ་གར་ད་ཡུལ་དབུས་ཀྱི་བྱང་ངོས་ཆུ་མོ་གངྒཱའི་ཉེ་འགྲམ་ལ་ཡོད་པའི་ཨ་ནི་རི་ཆུང་ཆུང་གི་རྩེ་ལ་ཡང་ད་དབུས་སུ་ཨ་ནི་བྱང་ཆུབ་ཆེན་པོའི་སྐུ་ཚད་ཀྱི་ལྷ་ཁང་ཨ་ནི་མཐའ་འཁོར་ལ་ཡང་གསང་སྔགས་ཀྱི་གསང་སྔགས་ནང་ནས་གསང་སྔགས་ནང་གི་ལྷ་ཁང་ཆུང་ཆུང་53། ཨ་ནི་ལྷ་ཁང་དཀྱུས་མ་54་བྱས་ལྷ་ཁང་108་ཡོད་པ། ཨ་ནི་ཕྱོགས་བཞི་མཚམས་བརྒྱད་ཟེར་ནས་མི་འདུག་མཐའ་ཚང་མ་ལ་ཨ་ནི་ལྕགས་རིས་བསྐོར་བ། འོ་དེ་འདྲས་ཀྱིས་བཞེངས་ཡོད་པ་གསུངས་ཡོད་རེད། བཀོད་པ། དེ་ནང་བཞིན་གྱི་ད་ལྟ་དཔེར་ན་གཞན་ཡང་ད་ལྟ་མདོ་རྩ་དྲན་པ་ཉེར་བཞག་གི་འགྱུར་བྱང་བཤད་བྱས་པ་ཡིན་ན་རྒྱ་གར་གྱི་རྒྱལ་པོ་ཨ་ནི་བྱང་ཆུབ་སེམས་དཔའ་དེ་བ་པཱ་ལས་ཨ་ནི་མཛད་པའི་གཙུག་ལག་ཁང་ཆེན་པོ་བསྟན་པའི་མིག་ཏུ་གྱུར་པ་བི་ཀ་མ་ལ་ཤཱི་ལ་གསུངས་པ་ནང་བཞིན་དེ་བ་པཱ་ལས་བཞེངས་པ་དེ་འདྲའི་གསུང་གི་ཡོད་རེད། དེ་ནང་བཞིན་གྱི་ལྷོ་བྲག་ཆོས་འབྱུང་ནང་ལོགས་ལ་ཨ་ནི་རྒྱ་གར་གྱི་རྒྱལ་པོའི་རྒྱལ་རབས་ནང་ལོགས་ཆ་བཞག་པའི་གཙུག་ལག་ཁང་འདི་རྒྱ་གར་རྒྱལ་པོ་དེ་བ་པཱ་ལས་བཞེངས་པ་ཡིན་ཟེར་ནས་གསུངས་པ་ནང་བཞིན་བྱས་ནས་ཐོག་མར་གང་ལྟར་རྒྱ་གར་གྱི་རྒྱལ་པོ་ཨ་ནི་ས་གཞི་གནང་མཁན་སུ་ཡིན་མིན་དེ་བ་པཱ་ལ་ཡིན་དང་ཨ་ནི་དྷརྨ་པཱ་ལ་ཡིན་དེ་གཉིས་ཀྱི་འོ་དེ་ཞལ་མི་མཐུན་པ་ཡོད་རེད། གང་ལྟར་མདོར་བསྡུས་པ་ཡིན་ན་དཔལ་ལྡན་རྒྱལ་རྒྱུད་ཀྱི་སྐུ་དུས་ལ་བཞེངས་པ་དེ་གཅིག་མཐུན་འདྲ་པོ་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ད་ལྟ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་དྷརྨ་པཱ་ལ་འདི་ཡི་ཕྱི་ལོ་790་ནས་90་ལ་འཁྲུངས་བྱས་853་ལོ་ལ་གཤེགས་པ་དེ་གསུངས་ཡོད་རེད། འོ་ད་དེའི་སྐབས་ལ་ཆ་བཞག་པ་ནི་བོད་ལ་ཡང་བོད་ཀྱི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐུ་དུས་ལ་བྱོན་པ་ཅིག་ཆགས་བསྡད་ཡོད་རེད། དུས་ཚོད་འགྲིག་པ་ཡིན་ན། ད་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་འདི་ནས་བྱོན་པའི་མཁས་པར་ཆ་བཞག་པ་ཡིན་ན་ཅིག་གོང་ནས་ཞུས་པ་ནང་བཞིན་རེད། སློབ་དཔོན་ཡེ་ཤེས་ཞབས་ལ་སོགས་པ་སྔགས་ཀྱི་སློབ་དཔོན་དེ་འདྲ་མང་པོ་བྱོན་ཡོད་པ་དེ་ནང་བཞིན་གྱི་མཁས་པ་གུ་རུ་ཇོ་རྗེ་དཔལ་ལྡན་ཨ་ཏི་ཤ། སློབ་དཔོན་ཨ་བྷ་ཡ་ཀ་ར་པཎ་ཆེན་ཤཱཀྱ་ཤྲཱི་ལ་སོགས་པ་རིམ་པར་བྱོན་པ་དེ་ཚོས་ཨ་ནི་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་མཛད་ཡ། གཙུག་ལག་ཁང་འདི་ཨ་ནི་མཐའ་མ་ནུབ་པའི་དུས་འདི་ང་ཚོ་ཕྱག་ལོ་ཙཱ་བ་ཆོས་རྗེ་པས་རྒྱ་གར་འཕགས་པའི་ཡུལ་ལ་ཨ་ནི་བྱོན་པའི་སྐུ་དུས་ལ་དེ་འདྲའི་ཅིག་དུས་ཚོད་ལ། ཨ་ནི་པའི་ཀམ་ཨ་ཁ་སི་རེ་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་འདི་ཨ་ནི་གར་ལོག་གི་དམག་གིས་ཡང་ན་ཐུར་ཁེའི་དམག་གིས་ཡང་ན་དེང་སང་བྱས་པ་ཡིན་ན་ཏྲ་ཀི་དམག་གིས་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་བཙན་འཛུལ་བྱས། ཨ་ནི་ནང་པའི་གཙུག་ལག་ཁང་མང་པོ་ལ་བི་ཀ་མ་ལ་ཤཱི་ལ་དེ་ནང་བཞིན་ཨོ་ཏནྟ་པུ་རི་ཨ་ནི་ནཱ་ལེནྡྲ་ལ་སོགས་པ་དེ་ཚོ་ཚང་མ་ལ་ད་དུས་གཅིག་འདྲ་པོ་ཅིག་ལ་ཕལ་ཆེར་ནུབ་པའི་བཟོ་འདྲ་ཆགས་བསྡད་ཡོད་རེད། ད་མ་གཞི་ཞིབ་ཕྲ་སང་ཉིན་མར་ཞུ་གི་ཡིན། འོ་དེ་འདྲའི་བྱས་ནས་གང་ལྟར་དམག་གིས་བཤིག་བྱས། ཨ་ནི་རྨང་རྡོ་དེ་ཚོ་ཡང་གཙུག་ལག་ཁང་རྩིག་རྡོ་དེ་ཚོ་ཡང་ཆུ་མོ་གངྒཱ་ལ་གཡུར་བྱས་ཏེ་ཤུལ་མེད་རྩ་མེད་བཟོས་པ་རེད། དེའི་སྐོར་དེ་སྤྱི་ཡོངས་ང་ཚོ་ཕྱག་ལོ་ཙཱ་བ་ཆོས་རྗེ་པས་རྒྱ་གར་འཕགས་པའི་ཡུལ་ལ་བྱོན་པའི་དེའི་གོང་ཙམ་ཅིག་ལ་ཡང་ཨ་ནི་གཙུག་ལག་ཁང་གཏོར་བཤིག་གི་ཉམས་དམས་ལ་ཕྱིན་པ་འོ་ད་དེའི་ལོ་རྒྱུས་དེ་རེད། ད་དེ་འདྲའི་ཆ་བཞག་པ་ཡིན་ན་ཕལ་ཆེར། ཆུ་མོ་གངྒཱ་ལ་རྩིག་རྡོ་བསྐྱུར་ར་དོན་བཙལ་བ་ད་སྤྱི་ལོ་དབང་ཐང་བས་ནི་1197་ནས་ཨ་ནི་1264་བར་ཡ་ཨ་ནི་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་འདི་གཏོར་བཤིག་ཕྱིན་པ་ད་ལོ་ཚིགས་གོང་དུ་བཏང་བས་འདི་རེད་ཅེས་ཆགས་བསྡད་ཡོད་རེད། འོ་ལགས་སོ། ད་དུང་དོན་གོ་ཚར་ས་མ་རེད། འདི་མ་ལེའུ་རིང་པོ་གཅིག་བསྡད་ཡོད་རེད། བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ད་བསྐྱར་དུ་ང་ཚོ་གླེང་སློང་བྱེད་དགོས་ཡ་གི་སྡེ་ཚན་རབ་གཅིག་ཡོད་རེད། འོ་ད་འདི་སང་ཉིན་ངོ་སྤྲོད་ཞུ་ཡ་བྱས། དོན་གོ་དེ་མཚམས་བཞག་གི་ཡིན། ཐུགས་རྗེ་ཆེ།